ཨོ་ལགས་སོ། ལྷན་རྒྱས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་ཞིག་ནི། ད་ལྟ་ཁ་སང་གོང་ལ་ད་གངས་རིན་པོ་ཆེ་གིས་བྱུང་བ་བརྗོད་པའི་སྐབས་སུ་ནང་པ་གི་ཐུན་མོང་གི་མདོ་རྣམས་སུ་ད་གངས་རིན་པོ་ཆེ་མཚོ་མ་ཕམ་དང་འབྲེལ་བའི་ད་རང་གིས་གང་ཤེས་པ་གང་མཇལ་མྱོང་པ་འོ་ད་དེའི་སྐོར་རགས་རིམ་ཅིག་ཞུས་པ་རེད། ད་ད་དེ་འདི་ནང་ལ་བརྗོད་ཐུབ་ཀྱི་མ་རེད། ང་ཆེད་མངགས་དེ་འདྲའི་ཞིབ་འཇུག་པ་དང་ལོ་རྒྱུས་སྨྲ་བ་མ་རེད་པ། ཡིན་ན་ད་རང་གིས་གང་དཔེ་ཀློག་བྱས་ནས་གང་མཇལ་ཐུབ་པ་འོ་ད་དེའི་སྐོར་དུ་ཅིག་རུག་རུག་འདྲ་བོ་བྱས་ཅིག་ཞུས་པ་ཡིན། ད་དེ་རིང་གི་སྐབས་སུ་བབ་པ་ལ་དེ་ནི་མངོན་པའི་བསྟན་བཅོས་ནས་གངས་ཏི་སེ་དང་མཚོ་མ་ཕམ་གྱི་བྱུང་བ་འོ་ད་དེའི་སྐོར་གྱི་མ་གང་ཤེས་པ་ད་དེ་འདྲ་ཅིག་བརྗོད་ཡག་གི་འབད་བརྩོན་ཞུ་གི་ཡིན། ད་དེ་ནི་ང་ཚོ་མངོན་པ་ཟེར་ཡ་དེ་ང་ཚོ་ནང་པ་བོད་བརྒྱུད་ནང་པ་གི་ཆོས་འབྱུང་ལོ་རྒྱུས་ནང་ལོགས་ལ་བཤད་སྟངས་བྱས་པ་ཡིན་ན་དེ་ནི་སྟོན་པ་གི་གསུང་ཡིན་པ། བཀའ་བསྡུ་གི་སྐབས་སུ་བཀའ་བསྡུ་མཛད་པ། ཉེ་བར་འཁོར་གྱི་འདུས་པ་བཀའ་བསྡུ་མཛད་པ། ཀུན་དགའ་བོ་མདོ་སྡེ་བཀའ་བསྡུ་མཛད་པ། དེ་ནི་འོད་སྲུང་གིས་མངོན་པའི་བཀའ་བསྡུ་མཛད་པ། ད་དེ་འདྲ་ཡོང་གི་ཡོད་རེད་པ། འོ་དེ་རེད། འོ་མངོན་པ་ཟེར་ཡ་དེ། ངོ་མཚར་བཀའ་ནི་སྡེ་སྣོད་གསུམ་ཡིན་ཏེ་ཟེར། དེ་ནི་ད་དེ་འདྲ་གི་རྣམ་གཞག་ཡོང་གི་འདུག་ང་ཚོ་བོད་འགྱུར་གྱི་བཀའ་དང་པོ་དགོངས་ཁྲིད་ཀྱི་ནང་ལོགས་ལ་དེ་ནས་ཡང་ཅིག་གཟིགས་པ་ཡིན་ན། དེ་ནས་ལྟ་བའི་ཆ་གསལ་བར་བྱེད་པ་དེ་ནི་གཞུང་། ད་མངོན་པ་སྡེ་བདུན་ཟེར་ཡ་ཅིག་དེ་འདྲ་བྱུང་བ། འོ་ད་དེ་འདྲ་ཅིག་གསལ་ཡོང་གི་འདུག་ད་དེ་གི་ནང་ལོགས་ལ་དེ་ནི་འཇིག་རྟེན་བདག་པ། ད་ཁ་ཤས་ནང་ལོགས་འཇིག་རྟེན་བཞག་པ་ཟེར་དེ་འདྲ་ལ་སོགས་པ་ཡོང་གི་འདུག་བ། ད་དེ་ང་ཚོ་བོད་བརྒྱུད་ནང་པ་ཟེར་དེ་འདྲ་གི་ཤོད་སྟངས་བྱས་ན་དེ་ནི་ཉན་ཐོས་ཆེན་པོ་དེ་འདྲ་གི་བརྩམས་བཞག་རེད་ཟེར་དེ་འདྲ་ཡོང་གི་ཡོད་རེད། ཆོས་ཀྱི་ཕུང་པོ་ཤཱ་རིའི་བུ། བདག་པོའི་བསྟན་བཅོས་མོའུ་འགལ་བུ་ཟེར། དེ་ནི་ཁམས་ཀྱི་གང་པོས་བྱས། རྣམ་ཤེས་ཚོགས་ནི་ལྷས་བྱིན་གྱིས། ཡེ་ཤེས་ལ་འཇུག་སྐལ་ལྡན་བུས། རབ་ཏུ་བཤད་པ་ཡེ་ཤེས་ཡང་དག་འགྲོ་བ་རྣམ་གྲངས་ནི། གསུས་པོ་ཆེ་ཡི་ཞལ་ཞེས་གྲགས་ཟེར་བ་དང་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་མངོན་པ་སྡེ་བདུན་ཟེར་དེ་ནི་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ལྷོ་རྒྱུད་ནང་པ་གི་མངོན་པ་སྡེ་བདུན་ལ་ཡང་ང་ཚོ་མངོན་པ་སྡེ་བདུན་གྱི་ཐོག་ནས་ཏོག་ཙམ་མ་འདྲ་བ་འདུག་གསུངས་བཞག་འདུག་དེ་ནི་ང་ཚོ་བོད་ཡིག་ཏུ་བཞུགས་བསྡད་པ་དེ་ནི་འཇིག་རྟེན་བདག་པོ་བམ་པོ་བདུན། རྒྱུན་བདག་པོ་བམ་པོ་བདུན། ལས་བདག་པོ་བམ་པོ་ལྔ། ད་དེ་ཚོ་སྔ་དར་གྱི་སྐབས་སུ་ཞུ་ཆེན་གྱི་ལོ་ཙཱ་བ་ཡེ་ཤེས་སྡེ་གི་འགྱུར་ཡིན་པ། འོ་ད་དེ་འདྲས་ཅིག་ཆགས་བསྡད་པ། དེ་ནི་འདི་བྱེ་བྲག་སྨྲ་བས་ནི་བཀའ་རེད་ཟེར་དེ་འདྲས་འདོད་ཀྱི་ཡོད་པ། དེ་ནི་སྔ་དར་སྐབས་ཀྱི་དཀར་ཆག་ཆེན་པོ་དེ་ཚོ་ནང་ལོགས་ཡང་བཀའ་གི་ཁོངས་གཏོགས་ལ་བཞག་ཡོད་པ། ད་ཉན་ཐོས་མདོ་སྡེ་པ་ལ་སོགས་པ་དེ་ནི་ཡང་འདི་བསྟན་བཅོས་ཡིན་ཟེར་དེ་འདྲས་ཡང་གསུངས་བཞག་པ། དེ་ནི་བོད་ཀྱི་ད་འདི་བཀའ་བསྟན་ཕྱོགས་སྒྲིག་གི་མཁན་པོ་བུ་སྟོན་རིན་པོ་ཆེ་སོགས་ཀྱིས་ད་དེ་བསྟན་བཅོས་རེད་ཟེར་བ་དེ་གསུངས་བཞག་ཡོད་རེད་བ། འོ་ད་དེ་འདྲས་ཅིག་རེད། གང་ལྟར་ཁ་ཤས་ཀྱི་བཀའ་རེད། ཁ་ཤས་ཀྱི་བསྟན་བཅོས་རེད་ཟེར་ཡག་ད་གལ་འགངས་ཆེན་པོ་འོ་ད་དེ་འདྲས་ཅིག་འོ་ཆགས་བསྡད་པ་དེ་ཞུ་མ་དགོས་པ་རེད། ད་དེ་ནི་ང་ཚོ་དེང་སང་ད་ནང་བསྟན་གྱི་ལོ་རྒྱུས་ཞིབ་འཇུག་པ་ད་ཉི་ཧོང་པ་ཡིན་ན་རེད། ནུབ་ཕྱོགས་པ་ཡིན་ན་རེད། ད་དེ་ཚོ་ལྷོ་རྒྱུད་ནང་པ་གི་ཡིག་ཆ་དེ་ཚོ་གཙོ་བོ་བྱས་ཡོང་དུས། ད་ཐོག་མའི་གི་བཀའ་བསྡུའི་སྐབས་ལ་དེ་ནས་མངོན་པ་ཡོད་མ་རེད་འདྲ་བོ་ཅིག་ལབ་ཡོང་གི་འདུག་འོ་འདུལ་བ་དང་དེ་ནས་མདོ་སྡེ་ད་དེ་ཚོ་བཀའ་བསྡུ་བྱས་རེད་མ་གཏོགས་མངོན་པ་ཟེར་ཡ་དེ་དུས་ཕྱིས་སུ་ཡང་རིམ་པས་རིམ་པས་ད་རྩ་བའི་གི་སྟོན་པ་གི་དགོངས་པ་དེ་ཚོ་ཡང་གསལ་བཤད་ཀྱི་བྱས་ནས་གནས་ལུགས་དང་རྒྱུ་མཚན་གཏན་ཚིགས་ཀྱི་ཐོག་ནས་འོ་ད་དེ་འདྲས་བྱས་ཡོང་པ་རེད་ཟེར། དེང་སང་སྐད་ཆ་གསར་བ་ཟེར་བ་རེད་བ། ད་གསར་བ་རང་རེད་ཟེར་ན་ནི་མ་རེད། ཡང་རྙིང་པ་ད་ལྷོ་རྒྱུད་ནང་པའི་གི་ཡིག་ཆ་དེ་ཚོ་གཞིར་བཞག་གི་ཐོག་ནས་ཡང་དེ་འདྲས་ཅིག་གསུངས་ཡོང་གི་རེད། ད་ང་ཚོ་མངོན་པ་མཁས་པ་མང་པོ་རེད། དེ་ནས་མངོན་པ་དེ་ད་འདི་མངོན་པ་གོང་འོག་གཉིས་ཀ་ང་ཚོ་གཞུང་ཆེན་མོ་རེད། ད་དེ་ཚོ་ད་ལྟ་འཆད་ཉན་བྱེད་མཁན་བཤད་གྲྭ་མང་པོ་རེད། ད་དེ་རྣམ་པས་ཚང་མས་མཁྱེན་མཁྱེན་པ་རེད། ད་ངས་འདི་ནས་དེའི་སྐོར་དེ་དམིགས་བསལ་འདྲ་བོ་ཅིག་ཞུ་དགོས་ཡ་ག་གེ་ཡོད་མ་རེད། ད་དེ་ཞུས་པ་ཡིན་ན་ཡང་མཁས་ཆེ་འདྲ་བོ་ཆགས་འགྲོ་གི་རེད་པ། འོ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་དེ་ནས་ད་ལྟ་ང་ཚོ་འཇིག་རྟེན་བདག་པ་ཟེར་བའི་ནང་རེད། ཁ་ཤས་ནང་འཇིག་རྟེན་བཞག་པ་ཟེར། ད་དེའི་ནང་ལོགས་ལ་དེ་ནས་ད་གངས་མཚོ་གཉིས་ཟེར་བ་མ་རེད། འོ་ད་དེ་གི་རྣམ་གཞག་དེ་མཚོ་མ་ཕམ་གྱི་རྣམ་གཞག་དེ་ཚོ་དཔེ་གསལ་པོ། ཆུ་བོ་བཞི་གི་རྣམ་གཞག་དེ་ཚོ་གསལ་པོ་ཟེར་བ་རེད། དེ་འདྲས་ཅིག་གསུངས་ཡོང་གི་རེད། ད་ཁ་སང་འདུལ་བའི་ནང་ལོགས་རི་ནག་པོ་དགུ་ཟེར་སྐད་ཆ་ཅིག་ཡོང་གི་འདུག་བ། ད་འདིའི་ནང་ལོགས་ལ་དེ་ག་ནང་བཞིན་གྱི་ཁ་གསལ་པོ་ཅིག་གསུངས་ཡོང་གི་རེད། འདི་ནས་བྱང་ཕྱོགས་ན་རི་ནག་པོ་གསུམ་ཡོད་དོ། རི་ནག་པོ་གསུམ་པོ་དེ་དག་གི་ཡང་བྱང་ཕྱོགས་ལ་དེ་ནས་ཡང་རི་ནག་པོ་གསུམ་ཡོད་དོ། རི་ནག་པོ་གཞན་གསུམ་པོ་དེ་དག་གི་ཡང་བྱང་ཕྱོགས་ན་ཟེར། དེ་ནས་རི་ནག་པོ་དགུ་འདས་པའི་བྱང་ཕྱོགས་ན་རིའི་རྒྱལ་པོ་གངས་ཞེས་བྱ་བ་ཡོད་དོ། ད་རིའི་རྒྱལ་པོ་གངས་ཞེས་བྱ་བའི་བྱང་ཕྱོགས་ན་རིའི་རྒྱལ་པོ་སྤོས་ཀྱི་ངད་ལྡང་བྱ་བ་དེ་ཡོད་རེད། དེ་ནས་རིའི་རྒྱལ་པོ་སྤོས་ཀྱི་ངད་ལྡང་ནས་དེ་ནས་དཔག་ཚད་10་གི་ཚུ་རོལ་དེ་ནང་ལ་དེ་ནས་མཚོ་ཆེན་པོ་ཆོས་ཟེར། ད་དེ་མ་དྲོས་པ་གི་མིང་ལ་འདིའི་སྐབས་སུ་མ་དྲོས་པའི་མིང་ལ་འདིའི་སྐབས་སུ་མཚོ་ཆེན་པོ་ཆོས་ཟེར་ཡ་དེ་བཟོས་འདུག་འོ་ཞེས་བྱ་བ་ཞིག་ཡོད་དེ། མ་དྲོས་པ་ཞེས་ཀྱང་བྱའོ་ཟེར། དེ་གུ་གདམས་ངག་འདྲ་བོ་ཅིག་གསུངས་ཡོང་གི་འདུག་འོ་མཚོ་ཆེན་པོ་ཆོས་ཞེས་བྱ་བ་དེ་ལས་དེ་ནས་ཆུར་དཔག་ཚད་50། ཞེང་དུ་དཔག་ཚད་50་ཡོད་གསུངས། ད་འདི་ཚད་གཞི་དེ་འདི་ནས་གསུངས་པ་བརྟེན་ནས་ད་འདི་ཚུན་ཆད་མངོན་པ་དང་ཚང་མའི་ནང་ལ་དེ་ཚད་གཞི་དེ་གཏན་འཁེལ་འདྲ་པོ་ཆགས་སོང་ཡོད་ས་རེད། མཐའ་སྐོར་དུ་དཔག་ཚད་200་ཡོད་དོ། དབྱིབས་ལེགས་ཤིང་དེ་ནི་ལྟ་ན་སྡུག་མཛེས་པ་ཆུ་གསལ་ཞིང་དེ་ནི་ཆུ་སྦྲང་རྩི་ལྟ་བུས་གང་བ་དང་དཔེ་ཞིམ་པོ། ཆུ་དཔེ་གཙང་མ་རེད་བ། དེ་ནི་མེ་ཏོག་ཨུཏྤལ་དང་པདྨ་དང་ཀུ་མུད་དང་པདྨ་དཀར་པོ་དེ་ཀུན་ནས་ཁེབས་བསྡད་ཡོད་རེད། ད་དེའི་ནང་ནས་ཆུ་ཀླུང་ཆེན་པོ་ འདི་འདྲས་རེད། ད་གངྒཱ་དང་དེ་ནས་སིནྡྷུ་སི་ཏཱ་འབབ་ཆུ་འདི་རྣམས་འབབ་ཀྱི་ཡོད་རེད་གསུངས། གངྒཱ་ནི་ཤར་ཕྱོགས་གླང་པོ་ཆེ་ཁ་ནས་བབས་ས། ད་འདི་ནང་ལོགས་ལ་ཆུ་ཀླུང་གི་མིང་མ་ཚད་བབས་ས་ས་ཕྱོགས་དེ་ནས་བབས་པའི་གི་དེ་ཁ་ཐོག་དགོས་ཡ་གི་དེ་ནས་སྲོག་ཆགས་ག་འདྲ་ག་འདྲ་ཅིག་གི་ཁ་ཡིན་མིན་ད་དེ་ཚོ་གསུངས་ཡོང་འདུག་བ། འདི་ནས་གླང་པོ་ད་དེ་མཚོ་ཆེན་པོ་ཆུ་ཞེས་བྱ་བའི་གཡས་ཕྱོགས་སུ་བསྐོར་ནས་དེ་ནས་ཀླུང་500་དང་ལྷན་ཅིག་ཤར་ཕྱོགས་ཀྱི་རྒྱ་མཚོ་ཆེན་པོར་འགྲོ། ད་སིནྡྷུ་ནི་ལྷོ་ཕྱོགས་ནས་དེ་ནས་ཆུ་ཕྱོགས་ཀྱི་ཁ་ནས་བབས་ཏེ་ད་གླང་པོ་ཆེ་རེད་བ། ཆུ་ཕྱོགས་དེ་ཡང་ག་ཆུ་ཕྱོགས་དེ་གླང་པོ་ལ་གོ་ཡང་གླང་ལ་ཡི་གེ་ཁ་ཤས་ནང་གཤམ་ན་གླང་ཟེར་དེ་འདྲ་ཡོང་གི་འདུག་འོ་མཚོ་ཆེན་པོ་ཆུ་ཞེས་བྱ་བ་ལ་དེ་ནས་གཡས་ཕྱོགས་སུ་བསྐོར་ནས་ཡང་ཀླུང་ཆེན་པོ་500་དང་ལྷན་ཅིག་ནས་ལྷོ་ཕྱོགས་ཀྱི་རྒྱ་མཚོར་འགྲོ་གི་ཡོད་རེད། ད་འབབ་ཆུ་དེ་ནུབ་ཕྱོགས་རྟའི་ཁ་ནས་བབས་ཏེ་དེ་ནས་མཚོ་ཆེན་པོ་ཆུ་ཞེས་བྱ་བའི་གཡས་ཕྱོགས་སུ་བསྐོར་ནས་དེ་ནས་ཀླུང་500་དང་ལྷན་ཅིག་ཏུ་ནུབ་ཕྱོགས་སུ་འགྲོ་གི་ཡོད་རེད། ད་སི་ཏཱ་ནི་བྱང་ཕྱོགས་སེང་གེའི་ཁ་ནས་བབས་ཏེ་དེ་ནས་མཚོ་ཆེན་པོ་ཆུ་ཞེས་བྱ་བའི་གཡས་ཕྱོགས་སུ་བསྐོར་ནས་ཀླུང་500་དང་ལྷན་ཅིག་བྱང་ཕྱོགས་ཀྱི་རྒྱ་མཚོ་ཆེན་པོར་འགྲོའོ། ད་འདི་སྐད་དུ་དེ་ལ་ཡང་ད་ཚིགས་བཅད་དེ་འདྲ་གསུངས་འདུག་བྱང་ཕྱོགས་ཁ་དགུར་གྱུར་པ་ཡི། ཆུ་མཚོ་ཡོད་དེ་གཞན་དག་ཀྱང་། དེ་ནི་མཚོ་ཆེན་ཆུ་ཞེས་བྱ། ཟེར་ནས་ད་ཐ་དད་རྒྱུ་རྣམས་འབྱུང་གནས་ཡོད། ཆུ་ཀླུང་གངྒཱ་སིནྡྷུ་འབབ་རྒྱུན་དང་། སི་ཏཱ་པ་ལ་བུང་བའི་ཕྲེང་བ་ཅན། འབབ་ཅིང་ཐམས་ཅད་གསལ་བའི་ཆུ་ཡོད་དེ། ཕྱོགས་བཞི་ཁོ་ར་ཁོར་ཡུག་དག་ནས་འབྱུང་། གངྒཱ་ཤར་ཕྱོགས་རྒྱ་མཚོར་འགྲོ་བ་སྟེ། སིནྡྷུ་ལྷོ་ཕྱོགས་རྒྱ་མཚོར་འགྲོ་བ་ཡིན། འབབ་རྒྱུན་ཡང་ནི་ནུབ་ཕྱོགས་རྒྱ་མཚོར་འགྲོ། དེ་བཞིན་བྱང་ཕྱོགས་རྒྱ་མཚོར་སི་ཏཱ་སྟེ། ཆུ་ཀླུང་རབ་མཆོག་བཞི་པོ་དེ་དག་ནི། མཆོག་ཏུ་བཟང་ཞིང་སོ་སོར་འབབ་པ་སྟེ། རེ་རེ་བཞིན་ཡང་500་ཁྱེར་ནས་ནི། ཆུ་ཡི་རྒྱུན་རྣམས་རྒྱ་མཚོ་ཆེན་པོར་འགྲོ། ཞེས་ཀྱང་བྱའོ། དེ་གསུངས་བཞག་སྤོས་ཀྱི་ངད་ལྡང་གི་དེའི་བྱང་ཕྱོགས་ན་རི་སྤོས་ངད་ལྡང་དེ་འདི་རེད་དོ། དེང་སང་ང་ཚོ་སྨན་མོ་ནང་ཉིད་དེ་ལ་ངོས་ཟིན་དགོས་ས་རེད། ད་འགའ་ཤས་ཀྱིས་སྤོས་ངད་ལྡང་དེ་ད་ལྟ་དེ་ཡང་དེ་ཡོད་རེད་བ། རྗེ་བཙུན་རིན་པོ་ཆེ་གི་བོན་པོ་གི་ད་ཁྱེད་རང་ཚོ་སྡོད་ས་ཞེས་གསུངས་བཞག་པ་ཅིག་རེད་ཅིག་ཡོད་བ། སྟག་ལའི་རི་ཟེར་ཡ་ཅིག་དེ་རེད་ཟེར་གི་འདུག་དེ་འདི་ཡིག་ཆ་མང་ཆེ་ན་བལྟས་པ་ཡིན་ན་དེ་མ་ཕམ་གི་ལྷོ་ངོས་དེ་རེད་དོ། འོ་དེ་བྱང་ཕྱོགས་དཔག་ཚད་20་ན་དེ་ནས་གསེར་གྱི་བྲག་བྱ་སྐྱིབས་ལྷ་མ་ཡིན་གྱི་ངོས་ཟེར་བ་ཅིག་ཡོད་རེད། ད་དེ་ལྷ་མ་ཡིན་གྱི་ངོས་ཟེར་དེ་ནང་ལ་དེ་ནས་ཆུ་ཡང་དཔག་ཚད་50། ཞེང་ཡང་དཔག་ཚད་50། འོ་དེ་ནས་མཐའ་སྐོར་ལ་ཡང་དཔག་ཚད་200། འཕང་དུ་དཔག་ཚད་ཕྱེད་དང་ཞེས་མ་དམའ་བོ་འདྲ་ཅིག་དཔེ་འབུར་འབུར་མཐོན་པོ་མིན་པ་དེ་གསེར་གྱི་བྱ་སྐྱིབས་ཡོད་ས། འོ་དེ་འདྲ་ཞིག་དབྱིབས་ལེགས་ཤིང་ལྟ་ན་སྡུག་ལ་མཛེས་པ་ཅིག་ཡོད་དོ། ཁོ་སྤང་རི་རེད་བ། དེའི་ནང་ནས་དེ་ནི་ས་གཞི་ཡང་དབྱིབས་ལེགས་པ། དེ་ནི་ལྟ་ན་སྡུག་པ། འོ་ད་དེ་འདྲ་ཡོད་རེད། མཛེས་པ་གསེར་གྱི་གཞི་མ་བརྡལ་བ། དེ་ནི་རིན་ཆེན་གྱི་ཆུ་ཆག་ཆག་བཏབ་པ། དེ་ནི་ཡིད་དུ་མི་འོང་བ་ཚེར་མ་དང་ཤིང་ད་དེ་འདྲའི་འདྲ་མི་འདྲ་ག་འདྲས་གཏོང་བ་ཡིན་ན་དེ་ག་ནང་བཞིན་མི་མ་ཡིན་གྱི་དེ་ནི་ཕྱི་རོལ་གཏོང་འགྲོ་གི་རེད། དེ་ཁོ་ར་ཁོར་ཡུག་ལ་དེ་ནི་གསེར་གྱི་བྱ་སྐྱིབས་ཅན་དེ་ནི་ཕུག་པ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་ས། རྒྱ་མཐོངས་མང་པོ་ཡོད་དོ་ཟེར། ད་དེ་འདྲས་ཀྱི་རྒྱ་ཆེན་པོ་ཅིག་གསུངས་བཞག་འདུག་ད་དེ་ཚོ་ད་འདི་ཡང་སྔ་ཐོག་གི་ཡིག་ཆ་འདྲ་པོ་བརྩི་དགོས་རེད་བ། དེ་མངོན་པ་སྡེ་བདུན་གྱི་ནང་ལོགས་དེ་བསྟན་དུས་ད་དེ་སྔ་ཐོག་ཡིག་ཆའི་ནང་ལོགས་ལ་དེ་ནི་ད་མཚོ་མ་དྲོས་པ་ཁ་འབབ་བྱེད་ཀྱི་སྐོར་དེ་གསལ་པོ་ཞེ་པོ་ཅིག་གསུངས་བཞག་པ། འོ་དེ་དེ་འདྲས་ཅིག་རེད། ཡིག་ཆའི་ཁུངས་འདྲ་པོ་བྱས་ན་མངོན་པ་དེ་ནང་ལོགས་ལ་འོ་དེ་འདྲས་ཅིག་གསལ་ཡོང་གི་འདུག་ད་དེ་ནས་ངོ་སྤྲོད་ཞུ་ཡ་འདྲ་པོ་དེ་དེ་རེད། ད་འདི་ཡིག་ཆ་སྔ་གྲས་འདྲ་པོ་ཅིག་བརྩི་དགོས་ཀྱི་ཡོད་རེད་བ། ད་ཡིག་ཆ་སྔ་གྲས་ནང་ལ་ག་འདྲས་ག་འདྲས་འཁོད་ཡོད་པ་འདི་གཙོ་བོ་སྔོན་ལ་ལབ་དགོས་ཀྱི་ཡོད་རེད་བ། དེ་ནས་དེ་ལ་བརྟེན་ནས་ཡིག་ཆ་རྗེས་མ་རྗེས་མ་འོ་ད་དེའི་ནང་ལ་ག་འདྲས་ཡོང་གི་འདུག་ཟེར་མ་བསམ་བློ་བཏང་། ད་དེང་སང་ང་ཚོ་ཆོས་བརྒྱུད་ཁག་ཅིག་གི་དེ་ནས་ཡི་གེ་ནང་ལ་འཁོད་པ་ཙམ་ག་ད་དེ་ནས་དེ་དུས་དེའི་ནང་ལ་འདུག་ཟེར། འདིའི་ནང་ལོགས་ལ་དེ་སངས་རྒྱས་ཀྱི་གསུང་ཡིན་ཟེར་ལབ་བཞག་འདུག་འོ་དེ་གུ་རུ་རིན་པོ་ཆེའི་གསུང་ཡིན་ལབ་བཞག་དེ་གཤེན་རབ་ཀྱི་གསུང་ཡིན་ལབ་བཞག་ཟེར་ནས་དེ་ཁོང་རྣམ་པའི་གསུང་ཡིན་ཤག་ཤག་འདྲ་ཅིག་ཐོག་ནས་ཕར་ལུང་དྲངས་ནས་དེ་འགྲོ་བསྡད་ཡ་ཅིག་ཡོད་རེད། ད་དེ་དད་པའི་ངོས་ནས་རེད་མ་གཏོགས་ད་ལོ་རྒྱུས་རིག་པ་ལྷག་པར་དུ་ཡིག་ཚང་རིག་པ་དེ་ནས་བརྡ་ཆད་རིག་པ་ཟེར་བ་རེད་བ། ཐ་སྙད་རིག་པ། འོ་ད་འདི་ཚོ་གི་ངོས་ནས་བཤད་ན་དེ་རྩ་བ་ནས་འགྲིག་གི་མེད་པ་རེད། འོ་ཁུངས་འདྲ་པོ་ཐུག་ཡ་རྩ་བ་ནས་མེད་པ་རེད། ད་ཁོ་འཕེལ་རིམ་བཅས་ཀྱི་ཐོག་ནས་མ་འཇིག་རྟེན་གྱི་ཁམས་ལ་ཡོངས་གྲགས་སུ་ཐུན་མོང་གི་སྤྱོད་ཡུལ་དེ་ཡིག་ཆ་དེ་ག་དུས་བྱུང་བ་རེད་ཟེར་ཏེ། ད་དེ་ནས་མ་གཙོ་བོ་བཞག་དགོས་རེད་མ་གཏོགས་དེ་བ་ད་ནང་སྔོན་ལ་ལོ་ཁྲི་ཁ་ཤས་ཅིག་གི་གོང་ལ་ཡོད་ས་རེད་ཟེར་གི་དེ་ཡོང་གི་ཡོད་མ་རེད་བ། འཛམ་གླིང་ཀུན་ཏུ་ཤེས་རིག་གི་འཕེལ་རིམ་ཅིག་དངོས་སུ་ཐུན་མོང་གི་ཁས་བླངས་ཐུབ་པ་ཞིག་ཡོད་རེད་བ། ཡི་གེ་དག་ཆ་བྱས་ན་དུས་རབས་དུས་རབས་ཀྱི་བྲི་སྟངས་དང་བཅས་པའི་ཐོག་ནས་ཕར་ར་འཕྲོད་ཀྱི་ཡོད་རེད་བ། འོ་ཐ་སྙད་བེད་སྤྱོད་བཏང་སྟངས། དེ་ནས་ཐ་སྙད་མི་འདྲ་དུས་སྐད་གསར་བཅད་བྱ་དགོས་པ། འོ་ད་དེ་འདྲ་གི་རྒྱབ་ལྗོངས་ལ་ལྟ་དགོས་ཀྱི་ཡོད་རེད། ད་དེ་འདྲས་མ་ལྟ་བ་རེད། འདི་སྟོན་པའི་བཀའ་ཡིན་ཟེར་ཁོ་རང་ཞབས་དེ་བྲིས་བཞག་སོང་ཟེར། འདུག་སེ་ཨུ་ཚུགས་བརྒྱབ་སོང་ན་དེ་ནི་འགྲིག་མེད་རེད། ད་ཕྱིས་སུ་དེ་འདྲ་ཞལ་འཕངས་ཡག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་སོང་རེད་ནོ། དེ་མ་བརྩམས་པས་ན་དེ་ལས་དེ་བརྩམས་པ་ཡིན་ཟེར་དེ་མཇུག་དེ་བྲིས་བཞག་དུས་མི་ཚང་མས་ད་དེ་ག་རང་དེ་ཁོང་གིས་གསུངས་པ་ཡིན་པ་རེད་བསམ་བསམ་གི་བརྟག་དཔྱད་མེད་པ་དེ་ཚོ་ད་ག་རང་ཁུར་ནས་ད་ལྟ་ང་ཚོ་བོད་ཀྱི་དམངས་ཁྲོད་ནང་ལོགས་ལ་འདོན་ཆ་མང་པོ་ཅིག་སྒྲུབ་ཡག་མང་པོ་ཅིག་དེ་འདྲས་ཀྱི་ཆགས་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་ད་འདི་ཞོར་ལ་འཕྲོས་སོང་རེད། སྤྱིར་བཏང་གི་ཡིག་ཚང་རིག་པ། འོ་དེ་ནི་ཐ་སྙད་རིག་པ་ཟེར་བ་རེད། བརྡ་དག་རིག་པ། ད་དེ་ཚོ་གི་མ་དཔྱད་པ་བཏང་སྟངས་ཅིག་ཡོང་གི་འདུག་འོ་དེ་གི་ཐོག་ནས་བཤད་ན་ད་དེ་འདྲའི་འདྲ་བོ་ཅིག་ཤེས་དགོས་ཀྱི་འདུག་འདི་ཚོ་ཚང་མ་ལོ་རྒྱུས་རིག་པ་དང་འབྲེལ་སོང་བ། ལོ་རྒྱུས་རིག་པ་ཟེར་དུས་གལ་འགངས་ཆེན་པོ་རེད། ད་དེང་སང་ང་ཚོ་མཁན་པོ་རེད། དགེ་བཤེས་རེད། དེ་འདྲ་ཁ་ཤས་ཀྱིས་ལོ་རྒྱུས་ཟེར་དུས་དཔེ་སྣང་ཆུང་ཞེ་པོ་ཅིག་བརྩི་བཞག་གི་འདུག་དོན་དངོས་ལོ་རྒྱུས་མ་ཤེས་ན་ཐ་སྙད་རེ་རེ་གི་འབྱུང་ཁུངས། དེ་ནས་ཐ་སྙད་རེ་རེ་གི་རྒྱབ་ལྗོངས། ད་དེ་ཚོ་ག་དུས་ག་དུས་བྱུང་བ་རེད། བྱུང་དགོས་པའི་རྒྱུ་མཚན་ག་པར་ཐུག་པ་རེད། ག་འདྲའི་ཐོག་ནས་རེད་ཟེར་ཏེ་ལབ་དགོས་ན་དེ་ནས་གསུང་ཡ་ཡོད་མ་རེད། ད་དེ་ལབ་དགོས་མ་རེད། ད་དེ་ཚོ་ཐག་ཆོད་གི་མ་རེད། གཙོ་བོ་དོན་དག་ཤེས་དགོས་རེད་ཟེར་ཡ་ཅིག་ག་པ་ལ་འགྲོ་གི་ཡོད་རེད། འོ་དེ་རེད། ད་དེ་དོན་དངོས་ཐོག་གོ་ ཁུངས་འདྲ་བོ་ཞིག་མཇལ་ཡ་མེད་པ་ཆགས་སོང་རེད་བ། འོ་དེ་རེད། ད་དེ་ནས་སྐད་གྲགས་ཆེ་ཤོས་དེ་ང་ཚོ་དེ་རེད། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་ཆོས་མངོན་པ་མཛོད་ཟེར་ཡ་དེའི་ནང་ལོགས་ལ་ད་དེ་གསལ་ཡོང་གི་ཡོད་རེད་བ། གནས་གསུམ་པའི་སྐབས་ལ། ད་མངོན་པ་མཛོད་དེ་བྱུང་སྟངས་འདྲ་བོ་བྱས་ན་དེ་ད་སློབ་དཔོན་དབྱིག་གཉེན་གྱིས་མཛད་རེད། སློབ་དཔོན་དབྱིག་གཉེན་དེ་ད་ནམ་རྒྱུན་ང་ཚོ་འཇམ་དཔལ་རྩ་རྒྱུད་ཀྱི་ལུང་ལ་བྱས་ནས་ང་ནི་མྱ་ངན་འདས་འོག་ནས་ལོ་ནས་900་ཟེར་ཅིག་གི་ནང་ལོགས་དེ་སློབ་དཔོན་ཐོགས་མེད་དེ་ཚོ་ཡོང་གི་ཡོད་རེད་ཟེར་དེ་འདྲ་ཅིག་ཡོང་གི་ཡོད་རེད་བ། དེ་རེད། ད་དེང་སང་ལོ་རྒྱུས་ཞིབ་འཇུག་གི་དེ་ཚོ་ལྟ་ཡོང་དུས་ད་ཕལ་ཆེར་དེའི་གཡས་གཡོན་ཅིག་ལ་ཆ་བཞག་གི་འདུག་བ། སློབ་དཔོན་ཐོགས་མེད་སྐུ་མཆེད་དེ། ད་སློབ་དཔོན་ཀླུ་སྒྲུབ་དེ་ང་ནི་མྱ་ངན་འདས་འོག་ནས་ལོ་ནས་400་ཟེར་ཡ་ཅིག་ད་འཇམ་དཔལ་རྩ་རྒྱུད་ཀྱི་ལུང་ཅིག་ཡོད་རེད། ད་དེང་སང་དེ་ཁས་ལེན་རྩ་བ་ནས་བྱེད་ཀྱི་མི་འདུག་དེ་ཕྱི་དྲགས་པ་རེད་ཟེར་གྱི་འདུག་ད་ལོ་རྒྱུས་ཞིབ་འཇུག་བྱེད་མཁན་དེ་ཚོ་དེ་ཁས་ལེན་གྱི་མི་འདུག་དེ་ད་ཀླུ་སྒྲུབ་གཉིས་བཞག་གི་འདུག་མ་གཏོགས་ཀླུ་སྒྲུབ་གཅིག་དེ་གི་མདོ་སྔགས་གཉིས་ཀ་གི་ཀླུ་སྒྲུབ་རེད་ཟེར་དེ་རྩ་བ་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དེ་དངོས་ཡོད་གནས་སྟངས་གཅིག་རེད། ད་དེ་ནས་སློབ་དཔོན་ཐོགས་མེད་དབྱིག་གཉེན་གཉིས་དེ་འོ་ད་ལོ་900་ཟེར་ཅིག་ལུང་བསྟན་དེ་དང་ཕྱོགས་མཚུངས་པ། འོ་དེ་གཡས་གཡོན་གཅིག་ལ་དེ་ནས་བཞག་གི་འདུག་བྱུང་བའི་དུས་ཚོད་དེ་ད་ཁོང་ཚོ་ཡིག་ཆའི་གོ་རིམ་འགྲིག་གི་ཡོད་རེད་བ། དཔེ་ཆ་བཞག་ན་སློབ་དཔོན་ཀླུ་སྒྲུབ་དེ་དབུ་མ་རེད། དབུ་མ་གི་ད་དེ་ལྟ་བ་དེ་ཚོ་སྲོལ་འབྱེད་བྱས་ནས་ད་ང་ཚོ་སྔོན་མ་བཤད་དུས་སློབ་དཔོན་ཀླུ་སྒྲུབ་ཀྱི་འདི་ཕྱོགས་སྔ་དེ་ད་སེམས་ཙམ་པ་རེད་ཟེར་དེ་འདྲ་མང་པོ་ལབ་གི་ཡོད་རེད། ཨ་ནི་སེམས་ཙམ་པའི་སློབ་དཔོན་500་བྱུང་བ་རེད་ཟེར་ལབ་གི་ཡོད་རེད། དེ་ད་ལྟ་ལོ་རྒྱུས་འདྲ་བོ་ལྟ་ཡོང་དུས་དེ་ཁོང་གི་གོང་ལ་སེམས་ཙམ་པའི་ལྟ་གྲུབ་མཛད་པ་རྩ་བ་ནས་མ་བྱུང་བ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་ཁོང་གི་སློབ་མ་དེ་ཚོ་ན་རིམ་པས་ཅིག་བལྟས་ཡོང་དུས་དེ་ནས་སེམས་ཙམ་པ་ཕྱོགས་སྔ་དེ་ག་དུས་ནང་ལ་ཡང་ཡོང་གི་འདུག་སློབ་དཔོན་ཐོགས་མེད་དང་དབྱིག་གཉེན་གྱི་སྐབས་སུ་ཡིན་ན་ཡང་དབུ་མ་ཟེར་ཡ་དེ་དམིགས་བསལ་གྱི་ཤུགས་ཆེན་པོ་གཏོང་ཡོད་མ་རེད་དེ། རྩ་བའི་གི་ལྟ་གྲུབ་འདྲ་བོ་དེ་བཤད་ཟིན་དང་གཅིག་པ་འདྲ་ཅིག་དབུ་སེམས་གཉིས་ཀྱི་ཐ་དད་འདྲ་བོ་ཅིག་མ་ཕྱེད་པ། འོ་ད་དེ་འདྲ་རེད་འདུག་བ། དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་ནས་དབུ་སེམས་གཉིས་ཀྱི་དབྱེ་མཚམས་དེ་ཕྱེ་ནས་དེ་ནས་དབུ་མ་ཟེར་ཡ་དེ་ལ་བརྩི་མཐོང་བྱས་ནས། འོ་དེ་ནས་ཁོང་རྣམ་པ་དབུ་མ་པ་ཡིན། གཞན་དག་སེམས་ཙམ་པ་རེད་ཟེར་དེ་ནས་ཕར་དབྱེ་མཚམས་འདྲ་བོ་ཕྱེ་ནས་དེ་ནས་དབུ་སེམས་ཀྱི་དེ་བྱས་སོང་རེད་ཟེར། དེ་ནས་ང་ཚོ་ཕྱིས་སུ་སེམས་ཙམ་པ་ཟེར་དེ་འདྲས་བྲིས་ཡོད་རེད་དེ། ཡིག་ཆ་རྙིང་པའི་ནང་ལ་རྣམ་ཤེས་སྨྲ་བ་ཟེར་ཅིག་ཡོང་གི་འདུག་འོ་ད་དེ་འདྲས་ཀྱི་དུས་རིམ་འདྲ་བོ་དེ་དེ་འདྲས་ཅིག་རེད་ཤག་ད་དེ་འདྲས་ཡིན་དུས་ད་སྟོན་པ་མྱ་ངན་ལས་འདས་ནས་ལོ་900འི་གཡས་གཡོན་ལ་ཙམ་ལ་དེ་འདྲས་བརྩམས་བཞག་པ་དེ་རེད། ཆོས་མངོན་པ་མཛོད་དེ། ད་མངོན་པ་མཛོད་ཀྱི་དེའི་ནང་ལོགས་ལ་དེ་ནས་འཇིག་རྟེན་བསྟན་པ་ཞེས་པའི་གནས་གསུམ་པའི་སྐབས་ལ། དེ་ནས་ད་གངས་མཚོ་གཉིས་ཀྱི་སྐད་ཆ་དེ་ཡོང་གི་ཡོད་རེད། དེའི་ནང་ལོགས་ལ། དེ་ནས་བྱང་དུ་རི་ནག་པོ་དགུ་འདོད་གངས་རི་བོ་དེ་ནས་ནི་སྤུ་ངན་ལྡང་བའི་ཚུ་རོལ་ན་ཆུ་ཤིང་50་ཡོད་པའི་མཚོ་ཟེར་ཞོག་དེ་ཤོ་ལོ་ཀ་དེ་གི་ད་དེ་བསྟན་ཡོང་གི་ཡོད་གསུང་གི་ཡོད་རེད། དེ་ནས་མངོན་པ་མཛོད་དེ་རང་འགྲེལ། སློབ་དཔོན་དབྱིག་གཉེན་ཁོང་རང་གིས་མཛད་བཞག་པ་དེ་ལ་རང་གིས་འགྲེལ་པ་བརྒྱབ་སྟེ་རང་འགྲེལ་ཞུ་རེད་བ། ད་འདི་ནས་བྱང་དུ་རི་ནག་པོ་དགུ་འདོད་གངས་རི་བོ་ཟེར་དེ་ག་གི་རེད་ཟེར་ན་གསུང་ཁོང་གིས་ད་མ་འགྲིག་གི། འཛམ་བུ་གླིང་འདི་ད་ལྟ་ཁོང་རང་བཞུགས་འདུག་ཟེར་ཏེ་འཛམ་བུ་གླིང་རེད་བ། རྒྱ་གར་འདི་བྱང་ཕྱོགས་འཛམ་བུ་གླིང་འདི་ཉིད་ན་ཟེར་ཏེ། འཛམ་གླིང་ཁོངས་གཏོགས་དེ་ནང་ལ་རི་ནག་པོ་གསུམ་ཡོད་རེད། ཡང་དེ་དང་འདས་ན་ཡང་གསུམ་ཡོད་རེད། ནག་པོ་དེ་འདས་ནས་ཡང་གསུམ་ཡོད་དོ། དེ་ནས་ནག་པོ་དགུ་འདས་པའི་བར་ན་དེ་ནས་གངས་རི་ཡོད་དོ། དེ་ནས་ནི་ས་དེ་གངས་རི་ཡོད་ཟེར་དུས་ཁ་ཤས་ཀྱིས་ཧི་མ་ལ་ཡ་རང་ངོས་བཟུང་བྱས་རོ། ད་དེ་ནས་ནི་ཟེར་ཅིག་ཡང་བསྐྱར་མར་མཚམས་སྦྱར་ནས་སྤུ་ངན་ལྡང་བའི་ཚུ་རོལ་ན། ད་སྤུ་ངན་ལྡང་བའི་རི་དེ་ངོས་བཟུང་ཐུབ་དགོས་ཀྱི་འདུག་བ། གངས་རི་དེ་ཧི་མ་ལ་ཡ་རེད་ཟེར་ལབ་འདུག་གི་མི་འདུག་བ། ད་དེ་ནས་སྤུ་ངན་ལྡང་དེ་ག་བ་འདུག་ཟེར། ཧི་མ་ལ་ཡ་གཡས་ལ་འདུག་གཡོན་ལ་འདུག་རྒྱབ་ལ་འདུག་མདུན་ལ་འདུག་འོ་དེ་གང་སླེབས་འགྲོ་གི་ཡོད་རེད་བ། ད་ཆུ་ཤིང་50་ཡོད་པའི་མཚོ། དེ་གངས་རི་དེ་གི་ཕ་རོལ་ནས་མར་འགྲེལ་བཤད་བརྒྱབ་ནས་ད་ལྟ་གངས་རི་ཞིག་ཡོད་རེད་བ། དེའི་ཕ་རོལ་དེ་ནང་ལ་སྤུ་གི་ངད་ལྡང་བའི་གི་ཚུ་རོལ་དེ་ནང་ལ། གངས་རི་དེའི་ཕར་ཕྱོགས་དེ། སྤུ་ངན་ལྡང་གི་ཚུར་ཕྱོགས་དེ་ནང་ལ་ནི་མཚོ་མ་དྲོས་བྱ་བ་གནས་ཡོད་རེད་ད། མཚོ་མ་དྲོས་པ་གནས་དེ་ཡོད་རེད། ད་ཆུ་བོ་ཆེན་པོ་གངྒཱ། ད་མ་དྲོས་པ་དེ་ག་གི་རེད་ཞུ་ཡོང་དུས་དེ་ལས་མར་ཆུ་བོ་ཆེན་པོ་གངྒཱ་སིནྡྷུ་སི་ཏཱ་པག་རྒྱུ་དེ་ཚོ་འབབ་ཀྱི་ཡོད་རེད། ཆུ་བཞི་པོ་དེ་མར་ཡོང་གི་ཡོད་རེད། ད་དེའི་ཞེང་དུ་ཡང་དེ་ནི་དཔག་ཚད་50་ཡོད་རེད། ཚུར་ཡང་དཔག་ཚད་50་རེད་ཟེར་དུས་འདག་པ་དེ་ཚན་པ་གཅིག་པ་རེད་དོ། ཚད་དེ་ཡན་ལག་བརྒྱད་དང་ལྡན་པའི་ཆུས་གང་ངོ་ཟེར་དེ་དངོས་ཡོད་གནས་ཚུལ་རོ། ཆུ་ཡན་ལག་བརྒྱད་ལྡན་རེད། དེ་རེད། རྫུ་འཕྲུལ་དང་ལྡན་པའི་མི་ལྡན་པའི་མི་འགྲོ་བར་དཀའོ། དེ་ཉིད་ཀྱི་དྲུང་ནི་དེ་ནི་གང་ལ་འབྲས་བུ་མངར་པོ་ཡོད་པ་དེ་ནི་ཤིང་འཛམ་བུ་ཞེས་བྱ་བ་ལས་མངོན་པར་གྲུབ་པས་དེའི་དབང་གིས་ན་འཛམ་བུ་གླིང་ཞེས་བྱ་བར་གྲགས་སོ་ཟེར། ད་ལྟ་ང་ཚོ་ལྷོ་འཛམ་བུ་གླིང་ཟེར་ཅིག་ཡོད་རེད་བ། དེ་གླིང་དེ་མིང་དེ་ཐོགས་ཡ་དེ་ཤིང་འཛམ་བུ་གི་འབྲས་བུ་དེ་མར་ཐོགས་ནས་འཛམ་བུ་གི་འབྲས་བུ་དེ་ཆུ་ནང་ལ་ལྷུང་ནས་མ་གྲུབ་ཀྱི། དེ་ནས་འཛམ་བུ་ཆུ་བོ་གསེར་ཟེར་ཡ་དེ་བྱུང་ནས་ཟེར། ད་དེ་འདྲ་གི་མར་འགྲེལ་བཤད་བརྒྱབ་ནས་ཐོགས་སྟངས་ཅིག་ཡོང་གི་ཡོད་རེད་བ། དེ་འཛམ་གླིང་ཟེར་ཡ་དེ་འགྲེལ་བཤད་བརྒྱབ་ཡོང་དུས་ད་ཁོ་རང་ཚོ་གི་ཡང་དེ་བྷ་ར་ཏ་ཟེར་དུས་དེ་ནི་བྷ་ར་ཏའི་གི་གཏམ་རྒྱུད་དང་འབྲེལ་ནས་དེ་འདྲ་འགྲེལ་བཤད་རྒྱབ་གི་ཡོད་རེད་བ། ཡང་ན་དེའི་འབྲས་བུའི་དབང་གིས་འཛམ་བུ་གླིང་ཞེས་བྱ་བར་གྲགས་སོ་ཟེར། ད་ཁོང་གིས་དེ་འགྲེལ་བཤད་དེ་འདྲ་ཞིག་བརྒྱབ་གནང་ཡོད་རེད། ད་དེ་གི་མར་ས་ལ་མཛུབ་གུ་བཙུགས་ནས་ངོས་བཟུང་ཡོང་དུས་ད་ད་ལྟ་གངས་མཚོ་གཉིས་ལ་མ་གཏོགས་དེ་འགྲོ་ས་འདྲ་བོ་དེ་མེད་པ་རེད། དེ་ག་ནང་བཞིན་དེ་ནས་སློབ་དཔོན་ཆོས་ཀྱི་གླང་པོས་མཛད་པ་དེ་ནས་མངོན་པ་མཛོད་ཀྱི་འགྲེལ་པ་གནད་ཀྱི་སྒྲོན་མེ་ཡོད་རེད་བ། དེའི་ནང་ལོགས་ལ་ཡང་འགྲེལ་པ་ད་ག་རང་བརྒྱབ་ཡོང་དགོས་རེད། བྱང་དུ་རི་ནག་པོ་དགུ་དེ་ན་གངས་རི་ཡོད་རེད། དེ་ནས་འཛམ་གླིང་འདིའི་དེ་ནས་ནི་བྱང་ཕྱོགས་སུ་ད་རི་ནག་པོ་གསུམ་ཡོད་རེད། དེ་འདས་ནས་གསུམ། དེ་འདས་ནས་ཡང་གསུམ། འོ་དེ་ནས་གངས་རི་ཡོད་རེད། དེ་ཕ་རོལ་དེ་ན་དེ་ནས་དེ་ཚུ་རོལ་དེ་ན་ལ་སྤུ་ངན་ལྡང་བའི་དེ་ཡོད་རེད་ཟེར། སྤུ་ངན་དང་སྨན་མོ་ནགས་གཉིས། དེ་གཉིས་བར་དེ་ན་མཚོ་མ་དྲོས་པ་ཞེས་བྱ་བ་ཞེང་དུ་དཔག་ཚད་50། ཚུར་ཡང་དཔག་ཚད་50་ཡོད་དེ། འོ་དེ་འཛམ་བུ་གླིང་དེ་གི་བྱང་དེ་ན་ཡོད་ཟེར་བ་དེ་གསལ་ཡོང་གི་འདུག་བ། ད་འདི་ནང་བཞིན་གྱི་སློབ་དཔོན་འདུས་བཟང་གིས་ཡང་མཛད་བཞག་པ་ཅིག་འདུག་མངོན་པ་མཛོད་འགྲེལ་པ། འོ་མདོ་དང་མཐུན་པ་ཟེར་དེའི་ནང་ལོགས་ལ་ཡང་སྐད་ཆ་བཤད་སྟངས་ད་ག་རང་རེད། འཛམ་བུ་གླིང་འདི་ཉིད་ཀྱི་འཛམ་བུ་གླིང་གི་བྱང་ཕྱོགས་ན་ཟེར། འོ་དེ་འཛམ་བུ་གླིང་གི་བྱང་ལ་ཡོད་ཟེར་ལབ་ཡོང་གི་འདུག་བ། འདི་གངས་མཚོ་གཉིས་དེ་ཆགས་ས་ནི་འཛམ་བུ་གླིང་གི་བྱང་ལ་ཡོད་ཟེར་སྐད་ཆ་དེ་ཡོང་གི་འདུག་ང་ཚོ་དེ་དཔེ་ཆ་སྦྱངས་བསྡད་མཁན་ཚང་མས་ཧ་གོ་གི་རེད་དེ། གོ་བ་འདྲ་བོ་དེ་བླང་དུས། ས་ཁམས་ཀྱི་ཐོག་ནས་གོ་བ་བླངས་ན་དེ་གངས་མཚོ་གཉིས་དེ་འཛམ་བུ་གླིང་གི་བྱང་ཕྱོགས་ལ་ཡོད་ཟེར་ཡོང་གི་འདུག་བ། འཛམ་བུ་གླིང་འདི་ཉིད་ཀྱི་བྱང་ཕྱོགས་ཀྱི་ཕར་བྱང་ཕྱོགས་ལ་རི་ནག་པོ་དགུ་འདས་པའི་གི་ཕར་བྱང་ཕྱོགས་དེ་ན་ཡོད་ཟེར་ཡོང་དུས་དེ་སྐད་བཤད་ཀྱི་ཤུགས་ལ་དེ་ནི་འཛམ་བུ་གླིང་དེ་རྒྱ་གར་རང་དུ་ཆགས་འགྲོ་གི་འདུག་བ། ཨ་ནི་དེའི་བར་རུ་ལ་དེ་ནི་དེ་ཡོད་རེད། མ་དྲོས་པ་དེ་ལས་དེ་ནི་ཆུ་བོ་བཞི། འོ་དེ་འདྲས་འབབ་བསྡད་ཀྱི་ཡོད་རེད་ཟེར་དེ་མར་གསུངས་ཡོང་གི་འདུག་བ། ད་དེ་རྒྱ་གར་གྱི་མཁས་པ། ནང་པའི་མཁས་པ་ཚང་མ་གིས་གཅིག་མཐུན་འདྲ་བོ་ཅིག་གི་ཐོག་ནས་མར་ངོས་འཛིན་ཞུ་གི་ཡོད་ས་རེད་དེ། ངོས་འཛིན་ཞུ་སྟངས་འདྲ་བོ་དེ་དུས་ཕྱིས་སུ་རེད་བ། ད་ལྟ་ཐུབ་པ་དགོངས་རྒྱན་མཛད་པ་པོ་སློབ་དཔོན་འཇིགས་མེད་འབྱུང་གནས་སྦས་པ་ཟེར་བ། ཨམ་བ་ཡ་ཀ་ར་གུཔྟ། འོ་ད་ཁོང་དུས་རབས་11གི་ནང་གི་དེ་རེད་བ། རྒྱ་གར་གྱི་པཎ་གྲུབ་ཆེན་པོ་མདོ་སྔགས་གཉིས་ཀ་གི་མཁས་པ་ཆེན་པོ་རེད། ད་ཁོང་གིས་གསུངས་ཏེ་ཐུབ་པ་དགོངས་རྒྱན་ཟེར་ཏེ་བསྟན་བཅོས་གལ་འགངས་ཆེན་པོ་ཞེ་པོ་ཅིག་བརྩི་གི་རེད་བ། དེ་ཁོ་ཕྲེང་བ་སྐོར་གསུམ་གྱི་ཡ་གྱལ་འདྲ་བོ་བརྩི་བསྡད་ཀྱི་འདུག་ཁོང་གིས་དེའི་ནང་ལ་ད་ག་རེ་གསུངས་པ་རེད། འཛམ་བུ་གླིང་འདི་ཉིད་ན་བྱང་དུ་རི་ནག་པོ་དགུའི་ཕ་རོལ་ན་གངས་དང་ལྡན་པའི་རི་བོ། དེ་ལས་ཕ་རོལ་ཟེར་དུས་ཡང་དེ་གངས་རི་གི་ཕ་རོལ་དེ་ན་ཨ་ནི་སྤོས་ངད་ལྡང་བ་ཡོད་རེད། སྤོས་ངད་ལྡང་བའི་ཚུ་རོལ་དེ་ན་ལ་མཚོ་མ་དྲོས་པ། འོ་ཞེས་བྱ་བ་ཡན་ལག་བརྒྱད་དང་ལྡན་པའི་ཆུས་གང་བ། ཆུ་ཞེང་དཔག་ཚད་50ཡོད་པ། ཆུ་བོ་གངྒཱ་དང་སིནྡྷུ་སི་ཏཱ་པག་རྒྱུད་རྣམས་དེ་ནི་འབབ་ཀྱི་ཡོད་རེད། དེའི་དྲུང་ན་འཛམ་བུ་མངོན་པར་འགྲུབ་སྟེ་དེའི་དབང་གིས་ནི་འཛམ་བུ་གླིང་ཞེས་བརྗོད་པ་ཡིན་ནོ་ཟེར། དེ་ནི་མངོན་པ་གཞན་དག་གི་དགོངས་པ་ནང་བཞིན། འོ་དེ་གསུངས་ཡོང་འདུག་འདི་ཡིན་དུས་འདི་གི་གངས་རི་ཟེར་ཡ་དེ་ཧི་མ་ལ་ཡ་གཅིག་པུར་གོ་རྒྱུ་མ་ཡིན་པ། ད་མངོན་པ་ན་བཤད་ཡོང་པ་དེ་ཚོ་ཚང་མ་དེ་གངས་རིན་པོ་ཆེ་དེ་རང་ཆགས་ཡོང་གི་ཡོད་རེད་བ། ཅི་རེད་ཟེར་ན་གངས་རི་དང་སྤོས་ངད་ལྡང་གི་བར་དེ་ན་ལ་མཚོ་མ་དྲོས་པ་ཡོད་གསུངས་ཡོང་གི་ཡོད་རེད་བ། ད་ང་ཚོས་ལོ་རྒྱུས་བཤད་མཁན་ཟེར་བ་རེད། གནས་བཤད་འདྲ་བོ་རྒྱབ་མཁན་ཟེར་བ་རེད། ཁ་ཤས་ཀྱིས་དེ་གངས་རི་བོ་ཟེར་ཡ་དེ་དེ་རེད། མེ་མོ་ནང་བཞིན་རེད། སྤོས་ངད་ལྡང་གི་བྱང་གི་དེ་ག་རེ་ཟ་དེ་རེད་དེ། མཚོ་མ་དྲོས་ཀྱི་བྱང་ངོས་ཀྱི་དེ་རེད་དེ་རེད་ཟེར་བ་དེ་འདྲའི་འགྲེལ་བཤད་རྒྱབ་མཁན་འདུག་བ། འོ་འགྲེལ་བཤད་རྒྱབ་ཀྱི་འདུག་དེ་ད་མདོ་གི་དགོངས་པ་དང་དེ་ནས་བར་དེ་བསྟན་བཅོས་ཀྱི་དགོངས་པ་ཟེར་བ་རེད་བ། འདི་ཚོ་ལ་ཏག་ཏག་བསྡད་ཀྱི་ཡོད་ན། འོ་དེ་བསམ་བློ་བཏང་དགོས་ས། འོ་ད་དེ་འདྲ་ཅིག་འདུག་ད་ད་དུང་འདི་གངས་མཚོ་གཉིས་ཀྱི་ས་ཆ་འདི་སུམ་ཅུ་རྩ་གསུམ་གྱི་ལྷ་གནས་འདྲ་བོ་ཡིན་པ་དང་འབྲེལ་བ་ཡོད་པ་དེ་དེ་འདྲ་ཡང་ཡོང་གི་འདུག་དེ་ག་ནས་ཡོང་གི་འདུག་ཟེར་ན་ང་ཚོ་ས་སྡེ་ལྔ་ཡོད་རེད་བ། ད་དེ་སྔོན་མ་ཡིན་ན་ང་ཚོ་ས་སྡེ་ལྔ་དེ་ད་སློབ་དཔོན་ཐོགས་མེད་ཀྱི་གསུང་རེད་ཟེར་ཏེ་ལབ་གི་རེད་བ། ད་དེང་སང་ཡང་ཞིབ་འཇུག་བྱེད་མཁན་དེ་གིས་ས་སྡེ་ལྔ་དེ་མི་གཅིག་གིས་མཛད་བཞག་པ་རྩ་བ་ནས་རེད་མི་འདུག་དུས་ཚོད་གཅིག་གི་རེད་མི་འདུག་ཟེར། ནང་དོན་གོ་རིམ་དེ་ཚོ་ནང་དོན་ལ་འཕེལ་འགྱུར་འདྲ་བོ་ཞེ་པོ་བྱུང་བཞག་འདུག་ཟེར་དེ་འདྲ་ལབ་གི་ཡོད་རེད། དེ་ང་ཚོ་དེང་སང་ད་བཤད་གྲྭའི་མཁན་པོ་ཡིན་ན་འདྲ་དགེ་བཤེས་ཡིན་ན་འདྲ་ཁོང་རྣམ་པ་གིས་དེང་དུས་ཞིབ་འཇུག་གི་སྐད་ཆ་དེ་ཚོ་ཡང་ཧ་གོ་དགོས་ཀྱི་འདུག་དེ་གནས་ལུགས་ག་ཚད་འདུག་རྒྱ་མ་འདྲ་བོ་བྱས་ན་ལྗིད་ཚད་ག་ཚད་འདུག་དེ་ལྟ་ཤེས་དགོས་ཀྱི་འདུག་དེ་མ་གཏོགས་ཁོ་རང་ཚོ་ཧ་གོ་གི་མ་རེད། མགོ་ཚོས་དེ་ཚོ་གས་ཤེས་ཀྱི་མ་རེད་ཟེར་ལབ་བསྡད་ན་ཡང་འགྲིག་མི་འདུག་འོ་དེ་ནས་ད་མངོན་པ་ཀུན་བཏུས་དང་ཐེག་བསྡུས་དང་ད་དེ་ཚོ་སློབ་དཔོན་ཐོགས་མེད་ཀྱི་གསུང་ཡིན་པ་དེ་རྩོད་པ་ཡོད་མ་རེད་བ། ཡིན་ན་ས་སྡེ་ལྔ་དེ་དཀའ་ལས་འདྲ་བོ་ཁག་པོ་ཏོག་ཙམ་ཡོད་ས་རེད། ད་དེའི་ནང་ལོགས་ལ་རྣལ་འབྱོར་སྤྱོད་པའི་ས་ཟེར་གྱི་ཡོད་རེད་བ། ད་དེའི་ནང་ལོགས་ལ་དེ་ནས་གངས་མཚོ་གཉིས་ཀྱི་སྐོར་དེ་ཡོང་བས་མ་ཚད་པའི་དེ་སུམ་ཅུ་རྩ་གསུམ་ཡིན་པའི་སྐད་ཆ་ཅིག་ཡོང་བསྡད་ཀྱི་འདུག་དེ་ག་འདྲ་ཡོང་གི་འདུག་ཟེར་ན་རིའི་རྒྱལ་པོ་གངས་རིའི་ཉེ་འཁོར་ན་དེ་ནས་བྲག་གསེར་གྱི་ཞལ་ཁེབས་སུ་འདུག་པ། གད་པ་གསེར་གྱི་ཞལ་ཁེབས་དེ་རེད་བ། འོ་ལྷ་མ་ཡིན་གྱི་ངོས་བྱ་བ་དེ་ནས་ཆུར་ཡང་དཔག་ཚད་50་ཞེང་དུ་ཡང་དཔག་ཚད་50ཡོད་དོ་ཟེར་ན་གླང་པོ་ཆེ་རྒྱལ་པོ་རབ་བརྟན་གྱི་གནས་ཡིན་ཏེ། གནས་དེ་ནི་ལྷའི་དབང་པོ། ད་འདི་ལྷའི་དབང་པོ་བརྒྱ་བྱིན་གྱི་གཡུལ་ངོར་སྐྱེས་པ་ཡིན་ནོ་ཟེར། གླང་ཆེན་དེ་བརྒྱ་བྱིན་གྱི་དམག་རྒྱག་པའི་གི་གླང་ཆེན་རེད། དེ་ནས་ཤིང་གི་རྒྱལ་པོ་རབ་བརྟན་ཞེས་བྱ་བ་དེ་ནི་ཏཱ་ལ་བདུན་གྱི་རིམ་པས་བསྐོར་བསྡད་པ། དག་པའི་རྫིང་བུ་བདུན་གྱིས་མཐོང་ཟེར་བ་བྱ་བ་དེ་ནི་རྫིང་བུ་ལྔ་ཆ་གིས་བསྐོར་བསྡད་པ་དེ་ལ། དེ་ནས་གླང་པོ་ཆེ་རབ་བརྟན་དེ་ཉིད་ཀྱིས་དེ་ན་ད་དཔེ་ཁོ་ལྷོད་ལྷོད་འདྲ་བ་ཞིག་རྩེད་མོ་རྩེ་ཞིག་འོ་བསྡད་ས་རེད། དེ་ན་འདོད་དགུར་གཟུགས་བསྒྱུར་ནས་ད་རྫིང་བུ་དེ་ནང་དུ་པདྨའི་རྩ་བ་དང་རྩ་ལག་དེ་ཚོ་བླངས་ནས་ལོངས་སྤྱད། ལོངས་སྤྱད་མ་མཛད་པའི་དེ་ལ་བ་ལང་མོ་ཆེ་ཡོད་རེད། ཁོ་ལ་རྩེད་མོ་རྩེ་རོགས། འོ་དེ་ནས་ཀྱི་ད་ལྷའི་གླང་པོ་ཆེ་དེ་དེ་ན་བསྡད་བསྡད་ཀྱི་ཡོད་རེད། འོ་ད་དེ་ཡོང་གི་འདུག་དེ་རང་གི་ཐོག་ནས་དེ་ནས་སུམ་ཅུ་རྩ་གསུམ་དེ་ཐག་ཉེ་བོ་ཞེ་པོ་ཅིག་ཆགས་ཡོང་གི་འདུག་འོ་དེ་ཉེ་འཁོར་ན་ད་དེ་ཡང་ལྷ་མ་ཡིན་གྱི་ངོས་ཟེར་དེ་ལྷ་ཡུལ་གྱི་བྲག་ཅིག་ཡིན་གྱི་རེད། ཡ་གི་ད་གངས་རིན་པོ་ཆེ་གི་འགྲམ་མཚོ་མ་མོ་གི་བྱང་ངོས་ཀྱི་གད་པ་གསེར་གྱི་ཞལ་ཁེབས་དེ་ཡིན་མདོག་ཁ་པོ་མ་རེད་ཟེར་དེ་འདྲས་ང་ཚོ་ཡོང་གི་རེད་བ། རྣམ་རྟོག་རེད་དེ། ད་ལྟ་དེ་སྐད་ཆ་ཁོ་རང་གི་མཐུད་དེ་ནས་རང་ནས་མར་ཡོང་དུས་ཉེ་འཁོར་ན་ཡང་མཚོ་མ་དྲོས་པ་ཞེས་བྱ་བ་ཟབ་ཏུ་དཔག་ཚད་50། འོ་རྒྱར་ཡང་དཔག་ཚད་50པ། དེ་ནས་གསེར་གྱི་བྱེ་མ་འདས་པ་ཆུ་ཡན་ལག་བརྒྱད་དང་ལྡན་པས་གང་བ་དེ་ནི་བཟང་ཞིང་སྡུག་ལ་མཛེས་པ་ཞིག་ཡོད་དེ། དེ་ལས་ཆུ་ཀླུང་ཆེན་པོ་བཞི་པོ་དེ་གངྒཱ་དང་སིནྡྷུ་དང་སི་ཏཱ། པག་རྒྱུད་རྣམས་འཁྱིལ་ཏེ་འགྲོ་ཟེར་དེ་བཀོད་གནང་འདུག་བ། དེ་ཡིན་དུས་དེ་ཁོ་ཤིན་ཏུ་བབས་ས་གཅིག་ལ་བབས་ཡོང་གི་ཡོད་ས་རེད། ད་དེ་ཚོ་པ་ང་ཚོས་ཆེ་གེ་ཅིག་ཅི་ཟེར་དགོས་རེད། རབ་བཏགས་དང་དེ་འདྲས་ཀྱི་ཅིག་པགས་པ་འདྲ་བོ་དེ་ཕར་བཤུས་སོང་བ་ཡིན་ན་དེ་དོན་དངོས་པོ་འདྲ་བོ་དེ་ད་ག་རང་ཅིག་སླེབས་བསྡད་ཡོད་ས་རེད། དེ་ཡིན་ན་དེ་ཧ་ལས་དགོས་ཡ་དང་ཡུལ་དེ་མི་ཡུལ་གཅིག་པ་འདྲ་བོ་རེད་འགྲོ་གི་འདུག་བསམ་ཡ་འདྲ་བོ་དེ་དོགས་པ་འདྲ་བོ་དེ་སྐྱེ་དགོས་ས་མ་རེད། ཁ་ཤས་དེ་དོགས་པ་འདྲ་བོ་སྐྱེ་འགྲོ་གི་རེད་བ། དེ་ཚོ་སྟབས་བདེ་བོ་འདྲ་བོ་ཞེ་དྲག་མི་འདུག་དེ་འདྲ་ཆགས་པོ་ཞེ་དྲག་མི་འདུག་སྙིང་རྗེ་བོ་མི་འདུག་གཅིག་གཅིག་ལ་མཐུན་གི་མི་འདུག་གཉིས་གཉིས་ལ་མཐུན་གི་མི་འདུག་ཟེར་གི་ཡོད་རེད། དེ་ང་ཚོའི་བོད་ཀྱི་ཁ་དཔེ་ལ་ལྷ་འདྲེ་མི་གསུམ་སྤྱོད་པ་གཅིག་ཟེར་ཡ་འདྲ་བོ་གཅིག་ལབ་བསྡད་ཀྱི་རེད་བ། ལྷ་དང་འདྲེ་དང་མི་དེ་ཚོ་སྤྱོད་པ་གཅིག་རེད། དབྱིབས་གཅིག་རེད། ཁ་དོག་གཅིག་རེད། ད་ཨ་ནི་རྒྱན་ཆ་ལུགས་གཅིག་པ་རེད་ཟེར་ཏེ་ལབ་པ་ལབ་གི་ཡོད་རེད། བྲིས་བྲིས་ཡ་རང་བྲིས་བཞག་རེད་བ། དེ་ནས་ང་ཚོ་ལུང་པའི་ནང་ལོགས་ལ་ལུང་པ་གང་ཡོད་རེད་བ། ད་ལྷ་ཡུལ་ལྷ། འོ། ནི་ཞིབ་ཕྲ་མང་ཐག་ཆོད་ཡོད་རེད་པ། ཕ་ལྷ་ཡིན་ད་ཕུག་ལྷ་ཡིན་ནོར་ལྷ་ཡིན། ཨོ་དེ་ནི་དེ་འདྲ་ཡིན་ལྷ་མང་པོ་ཞེ་པོ་ཅིག་ཡོད་རེད། ལྷ་འདྲེ་བོད་ཀྱི་ལུང་པ་ཁོ་རའི་ནང་ལྷ་འདྲེ་མང་ཐག་ཆོད་ཅིག་ལུང་པ་རེ་རེའི་ནང་ལ་ལྷ་འདྲེ་མང་ཐག་ཆོད་ཅིག་ད་ང་ཚོ་གྲོང་པ་ཁྱིམ་མཚེས་ཅིག་གནས་བསྡད་ཀྱི་འདུག་བ། དེ་ཁོ་རང་ཚོ་མི་མ་ཡིན་རེད། ང་ཚོ་ཞེ་དྲག་ཞེ་དྲག་མཐོང་གི་ཡོད་མ་རེད་མ་གཏོགས་ཁོར་ཡུག་གཅིག་གི་ནང་ལ་གནས་བསྡད་ཀྱི་འདུག་བ། ཨ་ནི་ང་ཚོ་དེ་གི་གནས་རི་ཡིན། དེ་གི་མཁར་ཡིན། དེ་གི་གཅིག་ཡིན་ཟེར་དུས་ལུང་པ་ཁོ་རའི་ནང་ལ་ཡོང་བསྡད་ཀྱི་འདུག་བ། ཉེ་འཁོར་རང་ནས་དེ་ཡོང་བསྡད་དུས་དེ་མ་འགྲིག་བསྡད་འདྲ་བོ་དང་དེ་མ་བདེ་བ་དེ་འདྲ་གང་རེད་མི་འདུག་ད་མཐོང་མ་མཐོང་འདྲ་བོ་ཅིག་ཡོང་གི་རེད་བ། ཨོ་དེ་དེ་འདྲ་བསམ་བློ་བཏང་ཡོང་པ་ཡིན་ན་ད་ཁོ་ང་ཚོ་ལས་དག་པོ་ཟེར་བ་རེད། ཨོ་ལས་མཐུན་པ་རིགས་མཐུན་ཡིན་ན་དེ་ཚོ་ཚང་མ་མཐོང་ཐུབ་པ་དེ་ལྷ་གནས་ཡིན་བསྡད་པ་ལྷ་གི་གནས་འཁོར་ལོ། གང་དང་གང་ཡིན་པ་གསལ་པོ་མཐོང་མཐོང་མཁན། ཨོ་ད་དེ་འདྲས་ཅིག་ད་དེ་ཁོ་རིགས་འདྲ་ཞིག་མ་མཐུན་དུས་ཡང་དེ་འདྲས་ཅིག་མི་མཐོང་མཁན། གངས་རིན་པོ་ཆེ་འདྲ་བོ་ཡིན་ན་ད་ག་རང་ཅིག་ཐུན་མོང་སྣང་བ་བྱས་ན་གངས་རི་ཅིག་ཡིན་པ། ད་ཐུན་མོང་མ་ཡིན་པའི་ངོས་ནས་བྱས་ན་དེ་ནི་ད་ལྟ་ནང་པ་ཐུན་མོང་གི་ལྟ་ཚུལ་གྱི་ཐོག་ནས་བྱས་ན་གནས་བརྟན་ཡན་ལག་འབྱུང་ལ་སོགས་པ་དེ་འདྲ་བཞུགས་བསྡད་སའི་གི་གཙུག་ལག་ཁང་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། གངས་རི་ཆེན་པོ་ཏི་སེ་ནང་སོ་ཁོང་དེ་ན་གུར་བརྒྱབ་བསྡད་པའི་སྐད་ཆ་ཡོད་མ་རེད་པ། ཨོ་དེ་རེད། དེ་ནས་ཡར་མཐོ་རུ་མཐོ་རུ་ཕྱིན་པ་ཡིན་ན་ཕྱི་རོལ་པ་དེ་ཚོ་ཡིན་ན་དབང་ཕྱུག་གི་དེ་ད་ཕོ་བྲང་འདྲ་བོ་ཆགས་བསྡད་ཡོད་ཟེར་དེ་ཡོང་བསྡད་ཀྱི་ཡོད་རེད། དེ་ནས་ནང་པ་གི་ཡིན་ན་ཡང་དེ་ནས་ཡུལ་24ཡ་གྱལ། ཨོ་དེ་འདྲ་ཡིན་བསྡད་པ། དེ་ནས་ཡུལ་24གི་སྙིང་པོ་འདུས་པ་འཁོར་ལོ་བདེ་མཆོག་གི་གནས་ཡིན་པ་དེ་ཚོ་ད་ཐུན་མོང་མ་ཡིན་པའི་གི་སྣང་ངོ་ལ་དེ་ད་ལྟ་འདྲ་བོ་ཅིག་མཇལ་རྒྱུ་ཡོད་བསྡད་པ། ཐུན་མོང་གི་དེ་འདྲ་ཞིག་སྣང་མི་ཐུབ་པ་ད་དེ་ཡོད་བསྡད་པ་རེད་བ། དེ་དགུ་བཅུ་ཞེས་བྱ་བ་དེ་ཡོད་བསྡད་རོ། ཨོ་དེ་འདྲའི་གོ་བ་བླངས་བསྡད་ན་དེ་33ཡིན་ན་ཐག་རིང་པོ་ཅིག་ཡིན་མི་དགོས་པ། དེ་ཉེ་འཁོར་དེ་ན་ཡིན་གསུངས་བཞག་པ་སྔོན་མ། དེ་ནས་ཁོ་རྒྱ་གར་རང་གི་རིག་གནས་ཀྱི་རྒྱབ་ལྗོངས་ནས་བྱས་ཡོང་ན་ཡང་དེ་ནས་ཡང་གངས་ཧི་མ་ལ་ཡའི་རི་དེ་ཚོ་འཇིག་རྟེན་གསུམ་པ་ཟེར་ད་ལྷ་གནས་རང་ལ་བརྩིས་བཞག་པ། ད་དེ་ཚོ་བབ་ཚོད་ཅིག་བསམ་བློ་བཏང་ན་ཨོ་དེ་དེ་འདྲའི་གི་ཅིག་བློ་ལ་མ་ཤོང་པ། ད་དེ་འདྲའི་གི་དཀའ་ངལ་འདྲ་པོ་ཡོང་ས་མ། ད་ང་ཚོ་ལུང་པའི་ནང་ལོགས་ལ་རྦད་དེ་ལྷ་འདྲེ་གཞི་བདག་གིས་གང་བསྡད་ཀྱི་རེད་བ། དེ་ཚོ་ཚང་མ་ཤོང་བསྡད་དུས་གཞན་དག་དེ་ཚོ་ཡང་མ་ཤོང་བསྡད་ཡག་གི་དཀའ་ངལ་ཞིག་ཡོད་ས་མ་རེད་བ། ཁོ་གཅིག་མཚུངས་འདྲ་པོ་ཅིག་ཆགས་སོང་རེད་བ། ཨོ་ད་དེ་ཞོར་ནས་འཕྲོས་སོང་རེད། དེ་ནས་ཡང་ང་ཚོ་དབུ་མ་སྙིང་པོ་འགྲེལ་པ་རྟོག་གེ་འབར་བ་ཟེར་གྱི་ཡོད་རེད་བ། ད་དེ་གི་ནང་ལོགས་ལ་ཡང་དེ་ཡོང་གི་འདུག་ད་དེ་དབུ་མ་སྙིང་པོ་འགྲེལ་པ་རྟོག་གེ་འབར་བ་དེ་རྩོམ་པ་པོ་དེ་ང་ཚོ་སློབ་དཔོན་ལིང་ཐན་ཅི་རེད་ཟེར་དེ་ལབ་བསྡད་ཀྱི་རེད་བ། ད་དེ་ཡིན་ན་འདི་མ་ཅིག་བརྟག་དཔྱད་བྱེད་ཡོང་དུས་ལིང་ཐན་ཅི་ཕྱི་མ་དེ་ཆགས་འགྲོ་གི་འདུག་བ། ལིང་ཐན་ཅི་སྔ་ཕྱི་གཉིས་བྱུང་བ། ཨོ་འདི་ཕྱི་མ་དེ་ཨོ་ཆགས་བསྡད་ཡོད་རེད་ཟེར་དེ་ཞུ་ཡ་ཡིན། ད་དེ་ཡང་ལིང་ཐན་ཅི་ཕྱི་མ་ཡིན་པ་ཡིན་པ་མ་ཚད་པའི་གི་དུས་ཚོད་འདྲ་བོ་བྱས་ན་ང་ཚོ་བསྟན་པ་སྔ་དར། ཨོ་དེ་བསམ་ཡས་གཙུག་ལག་ཁང་དེ་ཚོ་བཞེངས་ཚར་བའི་གི་དུས་ཚོད་འདྲ་བོ་དེ་འདྲའི་སྐབས་ལ་བྱུང་སོང་བ་ཞིག་རེད་འདུག་བ། ལིང་ཐན་ཅི་ཕྱི་མ་དེ་ཨོ་དེ་འདྲ་རེད་ཤག་ལིང་ཐན་ཅི་ཕྱི་མ་འདི་དེ་རེད་འདུག་བ། ཁོང་གི་གསུང་དེ་ཚོ་ནང་ལ་ལྟ་ཡོང་དུས། ཨོ་དེ་ཡོང་བསྡད་ཀྱི་འདུག་ད་ལྟ་ས་ར་ཧ་གི་སློབ་མ་ཡིན་པའི་སྐད་ཆ་ཅིག་ཡོང་བསྡད་ཀྱི་འདུག་ས་ར་ཧ་དེ་ད་སྔོན་མ་ང་ཚོ་བཤད་ཡོང་དུས་སངས་རྒྱས་མྱ་ངན་འདས་ནས་ལོ་300འི་སྐབས་སུ་བྱུང་བ་རེད་ཟེར་དེ་ལབ་ཡོང་གི་ཡོད་རེད་དེ། ད་ད་ལྟ་ཁོང་གསང་སྔགས་ཀྱི་སློབ་དཔོན་བྱས། ཨོ་གསང་སྔགས་ཀྱི་སློབ་དཔོན་ཆེན་པོ་ཅིག་བྱས། སངས་རྒྱས་ཐོད་པ་གི་ད་ཐུན་མོང་མ་ཡིན་པའི་གི་ད་སྲོལ་འབྱེད་ཆེན་པོ། ཨོ་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་པ་རེད་འདུག་ཁོང་ཡིན་ན་ཡང་དེ་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་མ་རྗེས་སུ་བྱུང་བསྡད་པ་ཅིག་རེད་འདུག་ཨོ་དེ་འདྲས་ཅིག་རེད། སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་སློབ་མ་དེ་དེ་ག་རེ་རེད། སོ་དེ་ཚོ་རེད་འདུག་མཁན་ཆེན་ཞི་བ་འཚོ་དང་དེ་ཚོ་དུས་མཚུངས་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་གི་གནད་འགག་འདྲ་པོ་དེ་ཅིག་ཤེས་དགོས་ཡ་རེད་པ། ཨོ་དེ་ལིང་ཐན་ཕྱི་མ་མཛད་པའི་གི་ད་དབུ་མ་སྙིང་པོ་འགྲེལ་པ་རྟོག་གེ་འབར་བའི་ནང་ལོགས་ལ་དེ་ནས་ཁོང་གི་ད་ཕྱི་རོལ་པ་གི་ད་དེ་ཁྲུས་བྱས་ནས་དེ་ནས་ཁྲུས་ལས་ཆོས་འདོད་ཟེར་ཡ་ཅིག་ཡོད་རེད་པ། ཁྲུས་བྱས་ནས་སྡིག་སྒྲིབ་དག་འགྲོ་གི་རེད་ཟེར་ཡ་དེ་ལ་དེ་ནས་དགག་བྱ་ཤུགས་ཆེན་པོ་ཞེ་པོ་ཅིག་ནང་པ་གིས་གནང་བསྡད་ཀྱི་རེད་པ། བྱེད་པ་པོ་ཁས་ལེན་གྱི་མ་རེད་པ། ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་གསུངས་ནས། ཨོ་དེ་གི་དགག་བྱ་ཆེན་པོ་ཞེ་པོ་ཅིག་བྱས་ནས། ཁྲུས་ལས་ཆོས་འདོད་དེ་ནི་རིགས་མེད་དྲེགས་ཟེར་ཡ་ཅིག་སྡིག་པ་གཞོམ་ཕྱིར་དཀའ་བ་རྩོམ་ཞེས་པའི་བླུན་པོ་ཤེས་རབ་ཆེ་བའི་རྟགས་ལྔ་ཡིན་ཟེར། དེ་འདྲའི་ཐོག་ནས་དགག་ཡོང་དགོས་རེད་པ། ད་ཡིན་ན་ཡང་ད་ང་ཚོས་ཐེག་ཆེན་གྱི་གཞུང་དེ་ཚོ་ནང་ལ་ཡང་ཁྲུས་དེ་ཚོ་ཡོང་བསྡད་ཀྱི་ཡོད་རེད་པ། ཁྲུས་བྱེད་ཡ་དེ། དེ་ནས་ང་ཚོ་གསང་སྔགས་སྐབས་སུ་ཡིན་ན་དེ་ནས་རྣམ་སྦྱོང་གི་ཁྲུས་བྱེད་ཡ། སྨེ་བརྩེགས་ཀྱི་ཁྲུས་བྱེད་ཡ་དེ་ཡང་ཁྲུས་དེ་ཡོང་བསྡད་ཀྱི་ཡོད་རེད་པ། ད་དེའི་སྐབས་སུ་འདི་ནང་ལོགས་ལ་དེ་ནས་ད་དེ་རེད་ཟེར་དེ་ལབ་ཡོང་གི་ཡོད་རེད་ད། རྟོག་གེ་འབར་བ་གི་ནང་ལོགས་ལ་ཁོང་རྣམ་པ་གིས་དེ་རྩོད་པ་བརྒྱབ་ནས། ད་སྟོན་པ་ཤཱཀྱ་ཐུབ་པའི་ལུགས་ལ་ཁྲུས་བྱེད་ཡ་དེ་ཡོད་མ་རེད། ཕྱི་རོལ་པའི་གི་ཁྲུས་བྱེད་བསྡད་ཀྱི་རེད། ད་ཁྱོད་རང་ཚོ་ནི་ཁྲུས་བྱེད་ཀྱི་འདུག་བ་ཟེར། ད་ཐེག་ཆེན་ཡིན་ཟེར་མཁན་དེ་ཚོ་ཁྲུས་བྱེད་ཀྱི་འདུག་བ། དེ་རང་གི་ཐོག་ནས་དེ་ནས་སངས་རྒྱས་ཀྱི་དགོངས་པ་དང་མཐུན་གྱི་ཡོད་མ་རེད་ཟེར། ད་དེ་ཚུལ་ཉན་ཐོས་པའི་གི་རྩོད་པ་བརྒྱབ་ཡོང་བ་རེད་བ། ད་འདི་ལ་སྐབས་ཀྱི་འགྲེལ་བ་བརྒྱབ་ནས་ཁོང་གི་ཕར་དགག་པ་བརྒྱབ་པའི་སྐབས་སུ་ཅིག་འདུག་བ། དེའི་ནང་ལོགས་ལ་ཡང་དེ་མཚོ་མ་དྲོས་པ་དང་ཆུ་བོ་བཞི་དེ་སྐོར་དེ་ཡོང་བསྡད་ཀྱི་འདུག་ད་འདི་དང་འབྲེལ་ཡོད་ཀྱི་ཤེས་བྱ་རེད་བ། ཨོ་དེ་ཡིན་དུས་ངས་འདི་ནས་མར་ཞུ་ཡ་ཡིན་ད། ཨོ་འདི་ག་རེ་གསུང་གི་འདུག་ཟེར་ན། འདི་ནི་གངྒཱ་ལ་སོགས་པའི་འབབ་སྟེགས་སུ་ཁྲུས་བྱས་པས། ད་ཕན་པ་བཤད་ཀྱི་ཡོད་རེད་བ། དེ་ནས་སྨྱུང་བར་གནས་པ་ལ་སོགས་པ། ད་གཞན་བསྟེན་པ་མ་ཡིན་ནམ་ཟེར། ད་ཁྱོད་རང་ཚོ་དེ་ལབ་ཀྱི་འདུག་བ་ཟེར། ད་སྨྱུང་གནས་བྱས་ན་ཕན་ཡོན་ཡོད་རེད། དཀའ་བ་སྤྱད་དགོས་རེད་བ། ཁྲུས་བྱས་པ་རེད་བ། ཨོ་དེ་འདྲ་བཤད་ཡོང་གི་འདུག་བ། དེ་སངས་རྒྱས་དགོངས་པ་དང་ཏག་ཏག་བསྡད་ཀྱི་མི་འདུག་བ། ཨོ་ཉན་ཐོས་ཀྱི་ཁོང་རྣམ་པ་གིས་ད་ད་ལྟ་གནས་བརྟན་པ་གཅིག་པ་རེད། ཡ་ཐོག་གི་ནང་པ་རེད་བ། དེ་མ་གཏོགས་ཁས་ལེན་གྱི་ཡོད་མ་རེད་བ། ད་དེ་ལ་ཕར་ལན་བརྒྱབ་དུས་བདེན་པ་རེད། བདེན་ཏེ་ད། གངྒཱ་དང་སིནྡྷུ་དང་པག་རྒྱུ་དང་ཤི་ཏ་ཞེས་བྱ་བའི་ཆུ་བོ་བཞི་རྣམས་ཀྱི་ཆུ་ལ་དེ་ནས་འཁྲུད་པ་དང་འཐུང་བ་དང་དེའི་ནང་ སོགས་པ་དང་དེའི་ནང་དུ་གནས་པ་ལ་སོགས་པ་དེ་ནི་བྱས་ན་ད་དེ་ཅིག་ཉེས་པ་འདྲ་བོ་དེ་ཚོ་དག་འགྲོ་ཟེར་ཅིག་ཡོང་གི་ཡོད་རེད། ད་དེ་ག་ག་རེད་ཟེར་ན་ཕྱི་རོལ་པའི་བཤད་སྟངས་དེ་རྩ་བ་ནས་གཅིག་པ་མ་རེད། དེ་གང་རེད་ཟེར་ན་དེ་བྱང་ཆུབ་སེམས་དཔའི་སྨོན་ལམ་དབང་གིས་གསུངས་བཞག་རེད། ང་ཚོ་ད་ལྟ་ཐེག་ཆེན་གྱི་ནང་ལོགས་ལ་བྱང་ཆུབ་སེམས་དཔའི་སྨོན་ལམ་དབང་གིས་དེ་ནི་ཉེས་པ་དང་དེ་འདྲ་ལས་དག་འགྲོ་གི་ཡོད་གསུངས་བཞག་རེད་མ་གཏོགས་ཆུ་ཁོ་རང་གི་ངོ་བོ་ལ་དེ་ནི་སྡིག་པ་ལ་སོགས་པ་ཟད་པར་བྱེད་པའི་ནུས་པ་ཡོད་པ་དེ་ཁས་ལེན་གྱི་ཡོད་མ་རེད་ད། ད་དེ་བྱང་ཆུབ་སེམས་དཔའི་སྨོན་ལམ་གྱི་དབང་གིས་ཡིན་ཟེར་དུས་ད་དེ་ཁུངས་འདྲ་ཅིག་ག་འདྲས་རེད་ཤེས་ཡོང་དུས་འདི་ནང་ལོགས་དེ་ནི་མ་དྲོས་པའི་མདོ་ལས་གསུངས་འདུག་འོ་དེ་རེད་ད། མ་དྲོས་པ་དང་འབྲེལ་ཡོང་གི་འདུག་ཀླུའི་རྒྱལ་པོ་མ་དྲོས་པས་དེ་ནི་ལས་དང་། དེ་ནས་སྐྱེ་བ་ལ་དབང་ཐོབ་པ་ཡོངས་སུ་བཟུང་ནས། ད་ཁོང་གིས་དེ་ནས་དེ་འདྲའི་མཚོ་གཅིག་ལ་དེ་ནས་ཆུ་ཆེན་པོ་ཅིག་དེ་འདྲའི་ནང་ལོགས་ལ་དེ་ནས་དེ་རེད་འདུག་བ། པ་ན་ས་ཟེར་ཡ་ཅིག་གི་ད་མཚེའུ་ཅིག་གི་ནང་ལོགས་ལ་ཁོང་སྐྱེ་བ་བླངས་པ་རེད། སྐྱེ་བ་བླངས་ནས་དེ་ནས་དེ་ཁོང་གིས་སྨོན་ལམ་བརྒྱབ་པ་རེད། སྨོན་ལམ་ག་འདྲ་བརྒྱབ། དེའི་ནང་ལོགས་ལ་སྲོག་ཆགས་གང་དང་གང་དག་གིས་བདག་གི་མཚེའུ་འདི་ལ་བབས་པར་གྱུར་པའི་དེ་ནས་ཆུ་ཀླུང་འོ་འདི་རྣམས་ལ་ཁྲུས་བྱེད་པ་དང་འཐུང་བ་དང་ཞུགས་པར་གནས་པར་བྱེད་པ་དེ་རྣམས་ལ་དེ་ནས་དེ་དག་ཉིད་ཀྱིས་དེ་རྣམས་ཀྱི་དེ་ནི་བྱང་ཆུབ་ཀྱི་རྒྱུར་གྱུར་པ་དེ་དག་ཐམས་ཅད་ཀྱང་རིམ་གྱིས་བདག་གི་སངས་རྒྱས་ཀྱི་ཉིད་ལ་འགོད་པར་གྱུར་ཅིག་ཟེར་ཁོང་གིས་དེ་འདྲ་གི་སྨོན་ལམ་བརྒྱབ་གནང་རེད། བྱང་ཆུབ་སེམས་དཔའི་ཐུགས་བསྐྱེད་ཀྱི་སྨོན་ལམ་ཟེར། འོ་དེའི་དབང་གིས་དེ་འདྲ་གསུངས་བཞག་རེད་ཅེས་གསུངས་པ་ཡིན་དུས། དེ་དག་ཉིད་ཀྱིས་དེ་ནི་དགེ་བའི་བཤེས་གཉེན་གྱིས་ཡོངས་སུ་བཟུང་ནས་སངས་རྒྱས་སུ་འགྱུར་བ་ལ་དེ་ནི་འགལ་བ་ཡོད་མ་རེད་ཟེར། ད་ཐེག་ཆེན་གྱི་དེ་ཁྲུས་བཤད་བཞག་པ་དེ་འགལ་བ་གང་ཆགས་ཀྱི་མ་རེད། ཉན་ཐོས་ཀྱི་གསུང་དང་འོ་འདི་བྱང་ཆུབ་སེམས་དཔའི་སྨོན་ལམ་གྱི་ཁྱད་པར་དུ་བྱས་གསུངས་པ་རེད། དེ་ནས་དེ་སྨྱུང་བ་ལ་སོགས་པ་དང་སྨྱུང་གནས་བསྡད་པ་ལ་སོགས་པ་རེད་བ། དེ་ཟས་སྤངས་ཤིང་དཀའ་སྤྱད་བྱས་ཏེ་དེ་ཚོ་ཡང་དགོངས་པ་ག་འདྲ་རེད་ཟེར་ན། རིག་སྔགས་སྤྱོད་པའི་གི་ལུས་ལ་སོགས་པ་ལ་དེ་ལུས་ཡོངས་སུ་སྦྱངས་ནས་ཡོངས་སུ་སྦྱངས་པའི་གི་ཐབས་ལམ་འདྲ་བོ་ཅིག་གསུངས་རེད་དེ། ལུས་ཡོངས་སུ་སྦྱངས་ནས་ཅི་བར་ཟེར་ན་རིག་སྔགས་སྒྲུབ་པར་བྱ་བའི་ཕྱིར་དུ་དེ་འདྲ་གསུངས་པ་རེད་མ་གཏོགས། ད་དེ་ནས་ཟ་མ་ཁ་རང་མ་ཟོས་པ་འོ་དེ་ནས་བྱས་བཞག་ན་དཀའ་བ་སྤྱད་བསྡད་ན་དེ་ནས་གྲོལ་བར་དེ་འདྲས་གྲོལ་འགྲོ་གི་རེད་ཟེར་དེ་འདྲས་རྩ་བ་ནས་འདུག་གི་ཡོད་མ་རེད་ད་གསུངས་འདུག་འོ་དེ་དེ་རེད། དེ་ཡིན་དུས་ང་ཚོ་ད་སྨྱུང་གནས་དེ་ཚོ་ཡིན་ན་ཡང་དེ་གནད་འགག་འདྲ་བོ་དེ་ཧ་གོ་དགོས་ས་རེད་ནོ། སྨྱུང་བ་གནས་དགོས་པའི་རྒྱུ་མཚན་འོ་ད་དེ་འདྲས་ཅིག་གསུངས་བཞག་འདུག་དེ་གསུངས་ཡོང་དུས་ད་དེ་ཚོ་མངོན་པ་དང་འདྲ་རེ་སོང་པ་རེད། བསྟན་བཅོས་དེ་ཚོ་དང་འདྲ་རེ་སོང་པའི་ནང་ལོགས་ལ་དེ་ནས་ད་གངས་རིན་པོ་ཆེ་མཚོ་མ་དྲོས། ཁ་འབབ་བཞི་དང་བཅས་པ་དེ་ཚོ་ཡང་བསྟན་ཡོང་གི་འདུག་ཟེར། དེ་ཚོ་ཡང་དེ་ཚོ་ནང་ལོགས་ལ་བསྟན་ཡོད་པ་མ་ཚད་པའི་གི་ད་ལྟ་ང་ཚོ་ད་གངས་མཚོ་སྙིང་པོ་ད་ག་རང་ལ་བབས་བསྡད་ས་ད་མ་འདི་ཚོ་ཚང་མ་མངོན་པ་རེད། མངོན་སུམ་གྱི་དབང་པོའི་ཡུལ་དུ་གྱུར་བསྡད་པ་ཅིག་གི་ཆོས་བཤད་ཀྱི་ཡོད་རེད་པ། ཐུན་མོང་གི་སྣང་ངོ་ལ་གྲུབ་བསྡད་པ་ཅིག་དེ་ཕྱིར་ཡོང་དུས་ད་ཐུན་མོང་སྣང་ངོ་ལ་གྲུབ་བསྡད་པའི་ས་ཆ་ལ་མ་དེང་སང་ས་ལ་བབས་ནས་ས་ཁམས་ལ་ཐོགས་ནས་བབས་ནས་ངོས་བཟུང་ན་དེ་ནས་ད་སྔོན་མ་གི་མཁས་པ་རྣམས་ཀྱིས་ངོས་བཟུང་བ་ནང་བཞིན། ཨོ་དེ་ནས་ད་བོད་ཀྱི་སྟོད་ལ་ཆགས་པའི་གི་དེ་ནས་ད་གངས་ཏི་སེ་དང་མཚོ་མ་ཕམ་གཉིས་མ་གཏོགས་ད་དེ་ས་གཞི་རིང་མོ་འདིའི་སྒང་ལ་མཛུབ་གུ་བཙུགས་ས་རྩ་བ་ནས་རྙེད་ཀྱི་ཡོད་མ་རེད། ད་ཡོད་ཡོད་ཅེས་པའི་སྐད་ཆ་འདྲ་བོ་དེ་འདྲ་གསུང་གི་ཡོད་རེད། དེ་ཁ་ཤས་ཀྱིས་དེ་ང་ཚོ་མཐོང་ཐུབ་ཀྱི་མ་རེད་ཟེར་ཡ་འདྲ་བོ། ཁ་ཤས་ཅིག་ལ་ཡོད་རེད་ཟེར་ན་ང་ཚོ་མཐོང་ཐུབ་ཀྱི་མ་རེད་ཟེར་ཡ་འདྲ་བོ། དཔེ་ཆ་བཞག་ན་ང་ཚོ་ད་ལྟ་མངོན་པ་གི་ནང་ལོགས་བཤད་བཤད་པའི་རི་རབ་བང་རིམ་བཞི་པ་དང་དེ་ནས་ཤར་བཞི་དང་ལྷོ་བཻ་ཌཱུརྱ་དང་དེ་ནས་ནུབ་དེ་ནས་པདྨ་རཱ་ག་དང་བྱང་གསེར་ཞེས་བྱ་བ་ཅིག་ཡོད་རེད་པ། ད་དེ་ད་ལྟ་ས་གཞི་རིང་མོ་འདིའི་ཐོག་ལ་མཛུབ་གུ་བཙུགས་ས་མི་འདུག་ཟེར་ལབ་དུས་ད་དེ་མཐོང་གི་མ་རེད་ཟེར། ང་ཚོ་གི་དེ་མཐོང་ཡག་གི་ཚད་གཞི་སླེབས་ཏེ་ཡོད་མ་རེད་ཟེར་ཡ་འདྲ་པོ་དང་། དེ་ནས་ང་ཚོ་དེང་སང་མཁས་པ་ཆེན་པོ་དེ་འདྲ་ཡིན་ཟེར་བ་ད། མཁས་པ་ཆེན་པོ་ཡིན་ཟེར་དགེ་བཤེས་ཆེན་པོ་ཡིན་ཟེར་མཁན་དེ་འདྲ་གས་དེ་ང་ཚོ་མཐོང་གི་མ་རེད་གསུང་གི་འདུག་དེ་ད་ལྟ་ང་ཚོ་ཡོད་ས་གོ་ལ་ཧྲིལ་ཧྲིལ་འདི་འཛམ་གླིང་རེད། ལྷོ་འཛམ་གླིང་རེད། ཨ་ནི་དེ་རིའི་རྒྱལ་པོ་རི་རབ་དང་དེ་ཚོ་རྦད་དེ་དེ་ཐག་རིང་ས་ཅིག་ལ་ཡོད་རེད། ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ད་ལྟ་ང་ཚོས་བསྡད་བསྡད་ས་ཚན་རིག་པའི་གི་ཤེས་བསྡད་ས་ས་གཞི་རིང་མོ་འདི་ལྷོ་འཛམ་བུ་གླིང་རེད་ད། དེ་འདྲའི་གསུངས་བསྡད་ཀྱི་འདུག་འདི་ཁྱད་མཚར་འདྲ་པོ་ཅིག་འདུག་བ། འོ་དེ་རེད། དེ་ནས་ང་ཚོ་ད་ལྟ་མངོན་པ་གི་ནང་ལོགས་ལ་དེ་ནས་རི་རབ་དེ་ཚོ་བཤད་ཡོང་དུས་ད་ལྟ་ང་ཚོ་ཉིན་མཚན་གཉིས་ཡོང་དགོས་ཡ་རྒྱུ་མཚན་དེ་ནི་རི་རྒྱལ་ལྷུན་པོ་ལ་ཉི་ཟླ་སྐོར་ར་བརྒྱབ་ཡོང་དུས་དེ་ནས་ཉི་མ་དེ་རི་རབ་ཀྱི་ཕར་རྒྱབ་ལོགས་ལ་སོང་དུས་དེ་ནས་ང་ཚོ་ལྷོ་འཛམ་བུ་གླིང་ལ་དེ་ནས་གྲིབ་མ་དེ་སླེབས་ཡོང་ནས་འོ་དེ་མཚན་མོ་དེ་ཆགས་འགྲོ་གི་ཡོད་རེད། ཉི་མ་དེ་ང་ཚོ་ཕྱོགས་སླེབས་ཡོང་དུས་དེ་ཉིན་མོ་དེ་ཆགས་ཡོང་གི་ཡོད་རེད་ཟེར་དུས་དེ་ནས་རི་རབ་ཀྱི་གྲིབ་མ་རེད་བ། ད་དེ་རི་རབ་ཁོ་རང་ང་ཚོ་མཐོང་གི་མ་རེད། ང་ཚོ་མཐོང་བའི་སྤྱོད་ཡུལ་མ་རེད་ཟེར་ཨུ་ཚུགས་རྒྱབ་གི་ཡོད་རེད། ད་འོ་ན་གྲིབ་མ་དེ་ང་ཚོ་མཐོང་རྒྱུ་ཡོད་པ་ལ་གཟུགས་དངོས་དེ་མཐོང་རྒྱུ་མེད་པ་དེ་འགལ་བ་རེད་བ། དེ་ནས་གྲིབ་མ་མཐོང་རྒྱུ་ཡོད་པ་ལ་གཟུགས་དངོས་མཐོང་རྒྱུ་མེད་པ་དེ་འགལ་བ་རེད་བ། དེ་བསམ་བློ་གཏོང་དགོས་ཀྱི་འདུག་དེ་ནས་ཡང་ན་ད་དེ་གོ་ལ་རིང་མོ་དེ་རི་རབ་རེད་ཟེར་དེ་ཡང་ལབ་དགོས་ཀྱི་འདུག་དེ་རི་རབ་ཡིན་པ་ཁས་བླངས་ན་དེ་ནས་ཡང་ད་གླིང་གཞན་དག་དེ་ཚོ་བཅས་པ་ང་ཚོ་མཐོང་བའི་ཆོས་སུ་མ་གྱུར་པ་ཐག་རིང་ས་བཅས་ལ་ཡོད་རེད་ཟེར་ཡ་དེ། ཏག་ཏག་བསྡད་ཀྱི་མི་འདུག་བ། དེ་ནས་ང་ཚོ་མངོན་པ་ཀོ་རེ་ནང་ལ་འཛམ་གླིང་འདི་སོ་ཀ་ཡིན། ཤིང་རྟའི་དབྱིབས་ཅན། གསུངས་བཞག་དུས་ད་ལྟ་ང་ཚོ་གོ་ལ་རིང་མོ་འདི་དེ་ག་ཚད་ཆགས་འདུག་གླིང་ལྔ་མཚོ་བཞི་གི་རྒྱ་ཁྱོན་འདི་གི་ཐོག་ལ་བལྟས་ད་དེ་འདི་ཤིང་རྟའི་དབྱིབས་ཆགས་ཀྱི་འདུག་བས། དེ་རེད་འདུག་བས། དེ་ཏག་ཏག་ཁོ་ར་བསྡད་ཡོད་མ་རེད་དེ། ལྕགས་རི་ཆེན་མོ་བསྐོར་ནས་ང་ཚོ་མཎྜལ་ཕུལ་བའི་སྐབས་སུ་དེ་ནི་ལྕགས་རི་ཡོད་རེད་བ། དེ་ནང་བཞིན་དུ་ཐག་པས་དེ་ལྕགས་ཀྱི་རི་ཆེ་ལྕགས་རི་ཆེ་ལ་དེ་ནི་དེ་རྟ་མཐོང་གི་མེ་གི་ཆུ་དེ་མ་ཕྱིར་མ་ལུས་པ་དེ་ནི་བསྐོལ་དུ་ཡོད་ཟེར་རིག་ཤེས་པའི་གཏམ་རྒྱུད་དུ་བརྒྱབ་བཞག་རེད་བ། ཨ་ནི་དེའི་ནང་ལོགས་ལ་མཚོ་ཞིག་མཚོ་ཆེ་བསྡད་པའི་ནང་ལོགས་ལ་དབུས་སུ་རི་རྒྱལ་ལྷུན་པོ་ཞིག་དེ་ནས་གླིང་བཞི་གླིང་ཕྲན་ཞིག་ང་ཚོ་རི་མོ་བྲིས་ཡོད་རེད་བ། མངོན་པ་གི་རི་མོ་དེ་ཚོ་ཞིག་གཟིགས་དང་། དེ་དང་ད་ལྟ་ང་ཚོ་མཐོང་བ་མངོན་སུམ་གྱི་གོ་ལ་དེ་དང་ཅིག་སྦྱར་ནས་ཅིག་འགྲེལ་བཤད་ཅིག་བརྒྱབ་དང་། ནི་རྒྱག་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་ད། དེ་མ་འདི་ཚོ་ས་ལ་འབབ་དགོས་ཀྱི་རེད་བ། འདི་ཚོ་མཐོང་བ་མངོན་སུམ་གྱི་ཆོས་རྐྱང་རྐྱང་ཡིན། སེམས་ཅན་ཐམས་ཅད་སྤྱི་མཐུན་གྱི་ལས་ཀྱིས་བསགས་བཞག་པའི་གི་ད་དེ་འབྲས་བུ་ཡིན། འོ་དེ་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད་བ། དེ་རེད། དེ་ཡིན་དུས་དེ་ནི་ཕྱིས་སུ་དེ་ནི་བླ་མ་རིན་པོ་ཆེ་ཁོང་རྣམ་པས་གསུང་གི་འདུག་ག་དེ་དབུ་མ་སྙིང་པོ་ཟེར་ཡ་ཅིག་ཡོད་རེད། དེའི་ནང་ལ་གནས་གསུམ་པ་དེ་ཡོད་མ་རེད། གཞན་གཅིག་པ་གཅིག་རྐྱང་རེད། གནས་གསུམ་པ་འདི་སློབ་དཔོན་དབྱིག་གཉེན་གྱིས་ཡར་ཁ་གསབ་འདྲ་བོ་བརྒྱབ་གནང་བཞག་འདུག་ཁོང་གིས་ཡར་ཡར་བྱས་ནས་ད་དེ་ནང་པ་གི་ཅིག་སྣོད་བཅུད་ཀྱི་རྣམ་གཞག་དེ་ཚོ་དཔེ་ཅིག་ཡར་ཡར་རུ་བཏང་པའི་ཁུལ་རེད། ད་དེང་སང་འདྲ་བོ་བྱས་ཡོང་ན་དེ་ཁོང་གི་ཡར་ཡར་འདྲ་བོ་དེ་ཅིག་ཡར་ཡར་འདྲ་བོ་ཆགས་བསྡད་མི་འདུག་ད་དབྱིག་གཉེན་ཡང་བསྐྱར་ཅིག་ཕེབས་ན་ཡང་བསྐྱར་མངོན་པ་མཛོད་དེ་མཚམས་སྦྱོར་རྒྱག་རོགས་ཟེར་དགོས་ཀྱི་འདུག་ཟེར་ནས་དེ་འདྲའི་བཀའ་སློབ་གནང་གི་འདུག་བ། དེ་1990་ནང་ལོགས་དེ་བ་ནས་བཀའ་སློབ་དེ་འདྲ་གནང་ཡོང་གི་འདུག་དེ་འདྲ་ཅིག་དེ་ནི་ང་ཚོ་ཧ་གོ་དགོས་ཀྱི་འདུག་བ། འོ་དེ་རེད། དེ་དགེ་འདུན་ཆོས་འཕེལ་གྱི་གསུང་ཅིག་ཡོད་རེད། ད་ལྟ་ནུབ་ཕྱོགས་ཀྱི་ད་དེ་ཆ་འཕྲིན་ལག་རྩལ་དེ་ཚོ་ཆ་ཚང་རླུང་འཕྲིན་རེད་བ། སྐབས་དེ་དུས་རླུང་འཕྲིན་དང་ཏར་ཟེར། འོ་དེ་ནས་བཏང་ནས་དེ་ནས་ཚགས་པར་དང་དེ་ཚོ་ཆ་འཕྲིན་དུས་ཐོག་དུས་ཐོག་གཏོང་གི་ཡོད་རེད། དེ་ཁོང་གི་གསར་འགྱུར་མེ་ལོང་ཐོག་ལ་བྲིས་བཞག་རེད་ད། ད་ལྟ་འདི་གི་གོ་ལ་ཤར་ནུབ་ཟེར་བ་རེད། ད་འདི་ཚོ་གི་གནས་ཚུལ་ཉི་མ་རེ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 ་གི་མེ་ག་ཟིན་དེ་ཚོ་ཁྲིག་ཁྲིག་ཁྲིག་ཧ་གོ་ཡ་འདུག་ད་གསེར་རི་རོ་ཚོའི་ནང་ལོགས་ག་རེ་བྱེད་ཧ་གོ་གི་མི་འདུག་མ་གཏོགས་གོ་ལ་རེ་རེ་འདིའི་སྐབས་ཀྱི་གནས་ཚུལ་ཚང་མ་ཁ་ཐུག་ཁ་ཐུག་ཧ་གོ་ཡ་འདུག་དེ་ང་ཚོ་དོ་སྣང་བྱེད་དགོས་ས་ཅིག་རེད་འདུག་བ། དེ་ད་ཁོས་དེ་ཁས་ལེན་གི་མི་འདུག་ཁོ་དཔེ་ཅིག་ལྟ་ལོག་རེད། ཁོ་སྡུག་ཅག་རེད་ཟེར་ཏེ་ཡི་ལབ་མ་བསྡད་པའི་ཆེད་དངོས་སུ་གི་ད་ལྟ་ང་ཚོ་གནས་སྟངས་དངོས་དེ་མ་ང་ཚོ་གི་སྣོད་ཀྱི་གནས་སྟངས་དེ་ཤེས་ཀྱི་ཡོད་རེད་བ། ང་ཚོ་བསྡད་ས་སྣོད་ཀྱི་འཇིག་རྟེན་དེ་གི་གནས་སྟངས། འོ་དེ་སྔ་མོ་ང་ཚོ་ཡིག་ཐོག་ནས་བཤད་བཞག་པ་དེ་དང་དེ་ནས་དངོས་སུ་མིག་གིས་མཐོང་བའི་གི་འཇིག་རྟེན་གཉིས་ཡོད་རེད་བ། དེ་ཡིན་དུས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་བཞག་རེད། ད་ཡིག་ཐོག་ནས་བཤད་བཞག་པའི་འཇིག་རྟེན་དེ་ལས་མིག་གིས་མངོན་སུམ་མཐོང་བའི་འཇིག་རྟེན་དེ་དང་ལེན་བྱས་ཏེ་གལ་ཆེ་གི་རེད་གསུངས་གནང་འདུག་བ། འོ་ད་དེ་ནང་བཞིན་རེད། དེ་ནས་གངས་མཚོ་གཉིས་དེ་ཡང་དེ་མངའ་རིས་དེ་མ་རེད། ད་གཞན་དག་ཅིག་ལ་ཡོད་རེད་ཟེར་མ་གཤམ་ལ་ད་དེ་འགྲེལ་བཤད་ཡོང་གི་རེད། ཞེ་པོ་ཅིག་ལ་ཡོད་རེད་ཟེར་ལབ་བཞག་རེད་དེ། ད་ཨ་ན་ག་ནང་རེད་ཟེར་དུས་འདི་རེད་ཟེར་རྩ་བ་ནས་མཛུབ་གུ་བཙུགས་ཐུབ་རྒྱུ་མེད་པ། ད་ད་ལྟ་འདི་ག་རེ་རེད་ཟེར་ན་ད་དེ་ནས་བཤད་བཞག་པ་དེ་ད་ཏག་ཏག་མ་ཐེག་ནས་ཆུང་དྲགས་ནས། ད་ལྟ་གངས་རིན་པོ་ཆེ་འདི་རི་རབ་མདའ་གཞི་འདྲ་བོ་རེད་ཟེར་དུས་རི་རབ་ཟེར་དུས་ཆེན་པོ་ཞེ་པོ་ཅིག་རེད་དེ། གངས་རིན་པོ་ཆེ་རི་ཆུང་ཆུང་ཅིག་རེད་དེ། སྣང་བ་འགྲོ་ཡ་མི་འདུག་བསམ་བསམ་ཅིག་དེ་དགོས་ཀྱི་ཡོད། ད་ང་ཚོ་རིག་གནས་ཀྱི་བག་ཆགས་བརྟེན་ཨ་ནི་རི་རྒྱལ་པོ་རི་རབ། ད་ག་ནང་བཞིན་ང་ཚོ་ཅིག་རི་རབ་བང་རིམ་བཞི་ཟེར་ང་ཚོ་སྔོན་མ་གི་ད་དེ་ཡོང་གི་འདུག་བ། དེ་བང་རིམ་བཞི་དེ་ནང་བཞིན་ང་ཚོ་གཏོར་མ་མང་པོ་ཅིག་ལ་བང་རིམ་བཞི་བཅར་དགོས་ཀྱི་ཡོད་རེད་ད། དེ་གཏོར་མ་མང་པོ་ཅིག་ཡོད་ལ་བང་རིམ་བཞི་ཅིག་སུ་དེ་རི་རབ་བང་རིམ་ཟེར་ཅིག་ཡིན་ཟེར་ལབ། འོ་དེ་ནས་དེ་སྒང་ལ་གཏོར་མ་འདྲ་མི་འདྲ་བཅའ་དགོས་ཡ། ད་ང་ཚོ་བོད་སྲིད་པ་བོན་གྱི་དེ་གཏོར་མདོས་གླུད་ཡས་ཀྱི་རིག་གཞུང་ནང་ལ་ཡོང་གི་འདུག་བ། དེ་དེང་སང་དེ་ཚུར་བན་དེ་གི་ཁྱེར་ནས་བན་དེ་གི་གཏོར་མ་གི་ཡོད་ལ་ཡ་དེ་བཅའ་བསྡད་ཀྱི་འདུག་ད་དེའི་བཟོ་འདྲ་ཅིག་དཔེ་དེ་ཡ་མཐོན་པོ་ཞེ་པོ་ཅིག་དགོས་སྣང་འདྲ་བོ་འཆར་ནས་དེ་ཁོ་དེ་བག་ཆགས་ཀྱི་དབང་གིས་རེད། ད་འདི་ཚོ་ཚང་མ་མངོན་པ་གི་གཞུང་དེ་ཚོ་ཚང་མ་དོན་དངོས་ཐོག་ལ་མ་ས་ཆ་ཁོ་རང་སྒང་ལ་མ་བབས་ནས་འདིར་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་ཡིན་དུས་དེ་ནས་ང་ཚོ་ད་ལྟ་མཐོང་བ་མངོན་སུམ་གྱི་དེ་དང་ཁོ་གཉིས་ཚུར་ལྷུ་བསྒྲིགས་ནས། ཨོ་རྩ་བའི་གི་མདའ་གཞི་འདྲ་བོ་ཅིག་འདི་འདྲས་ཅིག་རེད་ཤག་དེ་ནི་ད་ཁོ་དུས་རབས་སོ་སོའི་གི་རེད། དེ་ནས་མཐོང་བ་དང་ཐོས་པ་གི་ཁྱད་པར་རེད། ད་དེ་འདྲས་ཀྱི་ཐོག་ནས་བལྟས་བལྟས་ཚེ་མ་འདྲ་བ་ཡོང་སྲིད་བསྡད་པ་དེ་ཧ་ལས་ཡ་ཡོད་མ་རེད། ད་ད་དུང་ས་མཚམས་འཁྲུག་སོང་པ་མང་པོ་ཞེ་པོ་ཡོད་རེད། དེ་ནས་ཆུ་གི་ཆུ་འགོ་དེ་ཚོ་འཁྲུག་སོང་པ་མང་པོ་ཞེ་པོ་ཡོད་རེད། དངོས་སུ་འགྲོ་མྱོང་པ་དང་དེ་ནས་ཐོས་བསྡད་པ་གཉིས་ཀྱི་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་རིགས་ཡར་མར་ཡང་འཁྲུག་བསྡད་པ་དེ་ནས་འཛོལ་སོང་བ། འོ་ད་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ཁག་ཡོད་མ་རེད་བ། ཡིན་ན་ཡང་སྐབས་དེ་དུས་དེ་དུས་ནས་འདི་ག་ཙམ་ཅིག་ཁོང་རྣམ་པས་ཀྱི་དོ་སྣང་གནང་བ་ཙམ་མ་ཟད་པའི་དེ་ལ་ཆ་འཇོག་མཛད། ཨ་ནི་ཡིག་ཐོག་བཀོད། དེ་ལ་འགྲེལ་པ་བསྐྱོན། དེ་བྱས་པ་ཙམ་གྱིས་དཔེ་མི་སྲིད་པའི་གི་ད་ཚད་མཐོན་པོ་ཞེ་པོ་ཅིག་བརྩི་བསྡད་པ། གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་བསྡད་པ། ཨོ་དེ་འདྲས་ཅིག་རེད། ད་དེ་མངོན་པ་གི་ནང་ལོགས་ལ་དེ་ནི་མ་དགག་བཞག་སྤོང་གསུམ་མང་པོ་ཡོད་རེད། དེང་སང་ཡིན་ན་ད་མངོན་པ་མཛོད་ཀྱི་འགྲེལ་པ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། པོ་ཏི་ཆེན་པོ་ཆེན་པོ་དེ་འདྲས་མང་པོ། ད་ཁོང་རྣམ་པ་གི་ཡང་དེ་ཚོ་དགོངས་པ་དགོངས་གཞི་གཞན་དག་ཅིག་ཡོང་གི་ཡོད་རེད། ཨོ་འགྲེལ་བཤད་རྒྱབ་སྟངས་དེ་ཚོ། དེ་ནས་ཅིག་གནས་གསུམ་པ་གི་འགྲེལ་བཤད་དེ་ཚོ་དེའི་ཐོག་ལ་ངས་དམིགས་བསལ་ཞུ་མི་དགོས་བྱས། ད་དེའི་ནང་ལོགས་ལ་དེ་ནས་བྱང་དུ་རི་ནག་པོ་དགོས་འདོད་དེ་ནི་གངས་རི། འོ་དེ་ནས་ནི་ཟེར་ཡ་ཅིག་ཡོད་པ། ད་དེ་གི་སྐོར་དེ་ད་དེ་གང་ཤེས་པ་ཅིག་ད་དེ་ནས་མར་ཞུས་པ་རེད། འོ་དེ་ངས་ཚད་གཞི་འདྲ་བོ་ཅིག་གས་བཤད་ཡོད་མ་རེད།